རྣམ་པ་ཚང་མ་ལ་སཱི་ཤེས་ཡོན་སློབ་གསོའི་ད་ཟབ་སྦྱོང་ཐུན་ཡུན་བརྒྱད་པ་རེད་བ། ཚོགས་ཐེངས་བརྒྱད་པ་དེ་ལ་ཨ་ནི་ཕེབས་པ་ལ་འཚམས་འདྲི་ཞུ་ཡ་ཡིན། ད་ཟབ་སྦྱོང་འདི་གོ་སྒྲིག་གནང་མཁན་བོད་གཞུང་ཤེས་རིག་ལས་ཁུངས་རེད། ཨ་ནི་འདིའི་དམིགས་ས་འདི་ད་ག་རེ་ཟེར་རེད། ང་རང་ཚོ་ད་བོད་པའི་སློབ་གྲྭ་ཨ་ནི་ཁག་གི་ནང་དུ་ཡོད་པའི་དགེ་རྒན་ཚོའི་ཆེད་དུ་དམིགས་པ་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་ཟབ་སྦྱོང་འདི་ད་མཐུན་སྦྱོར་ཞུ་མཁན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བསྟི་གནས་ཁང་གི་ཨ་ནི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་། ཨ་ནི་ང་བརྩོན་འགྲུས་བསམ་འཕེལ་ང་གཉིས་གཉིས་ཆགས་བསྡད་ཡོད། ཨ་ནི་ཐུན་འདི་ད་ཐུན་བརྒྱད་པ་འདི་ཨ་ནི་སེམས་མྱོང་གི་སྐོར་ལ་རེད། ད་ང་ཚོ་སེམས་མྱོང་ཨི་མོ་ཤུན་གྱི་སྐོར་ལ་རེད་ར། Navigating Emotions ལ་ད་སེམས་མྱོང་རྒྱུས་ལོན་བྱེད་སྟངས་འདི་སྐོར་ལ་རེད། འདི་ཆགས་བསྡད་ཡོད་རེད། ད་ང་ཚོ་ཐུན་དངོས་གཞི་འགོ་མ་བཙུགས་སྔོན་ལ་ཨ་ནི་སྔོན་ལ་སེམས་ཁམས་ཨ་ནི་རྒྱུས་ལོན་གྱི་བྱ་བ་གཅིག་ནས་འགོ་བཙུགས་ཀྱི་ཡིན། ཨ་ནི་ད་དེ་རིང་ང་ཚོ་ད་སེམས་མྱོང་སྐོར་ལ་མར་ངོ་སྤྲོད་ཞུ་ཡ་ཡིན་པ་སོང་ཙང་། ད་ལྟ་དེ་ལ་པར་འདི་ནང་ལོགས་ལ་ཨ་ནི་ཅིག་གི་རི་མོ་མི་འདྲ་བ་ཁག་ཅིག་ཡོད་པའི་ནང་ལོགས། ད་འདི་རི་མོ་སོ་སོའི་གི་ཨ་ནི་ནང་གི་ཚོར་བ་ཟེར་ནའི་འདྲ། ད་ཅིག་གི་ནང་གི་སེམས་མྱོང་ཟེར་ནའི་འདྲ་རེད་བ། འདི་ཨ་ནི་མི་འདྲ་མི་འདྲ་དུ་སྟོན་གྱི་ཡོད་རེད་བ། བྱས་ཙང་ད་རྣམ་པ་ཚོས་རྒན་ལགས་ཚོས་ཀྱི་ད་འདི་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདི་ད་བྱེད་སྒོ་འདིའི་སྒོ་ནས་གནང་བ་ཡིན་མ་གནང་པའི་སྐབས་སུ་ད་རི་མོ་འདི་འདྲས་ཅིག་བསྟན། ད་ཡིན་གཅིག་མིན་གཅིག་རི་མོ་འདི་སྟོན་དགོས་ཡ་གལ་ཡོད་མ་རེད། ད་ག་རེ་ཟེར་རེད། རི་མོ་འདི་འདྲས་མང་པོ་ཡོད་རེད་བ། རི་མོ་འདི་འདྲས་ཅིག་བསྟན་ནས་ཨ་ནི་སློབ་མ་ཚོས་ད་ལྟ་སོ་སོའི་གི་ཨ་ནི་སེམས་ཀྱི་གནས་སྟངས་འདི་ག་རེ་རེད་ཤག་སེམས་ནང་ལོགས་ཚོར་བ་ག་འདྲས་ཅིག་འདུག་མྱོང་བ་ག་རེ་ག་འདྲས་ཡོང་གི་འདུག་ར། ད་འདི་ཨ་ནི་རི་མོ་ཅིག་ཨ་ནི་བདམས་ནས་ར། ཨ་ནི་དེ་འདྲས་ཀྱི་ད་ཚོར་སྣང་ཡོང་དགོས་ཡ་འདི་ག་རེ་རེད་འདུག་ལབ་ནས་ཨ་ནི་བཀའ་འདྲི་གནང་ཡ་རེད་ར། ཨ་ནི་ད་འདི་བཀའ་འདྲི་གནང་ནས་ཨ་ནི་སློབ་མ་སོ་སོའི་ད་ག་རེ་ཟེར་རེད། ཚོར་སྣང་ག་རེ་ཡིན་པ་དེ་ད་ཁོ་ཁ་ཐུག་ཁ་ཐུག་ཨ་ནི་གསུང་ཆོག་གི་རེད་བ། ད་དེའི་ནང་ལོགས་ནས་གལ་ཆེ་ཤོས་ག་རེ་རེད་ཟེར་ལབ་ན། ད་སློབ་མ་དེ་ཚོ་འཛིན་གྲྭ་འགོ་མ་བཙུགས་སྔོན་ནས་རེད་བ། ད་ཅིག་གི་འགོ་ག་རེ་ཟེར་རེད། སློབ་མ་ཁོ་རང་ཚོ་གི་སེམས་ཁམས་དེ་ཅིག་སློབ་སྦྱོང་བྱེད་ཡ་ལ་འདུན་པ་ཡོད་པ། སྤྲོ་སྣང་ཡོད་པ་རེད་བ། ཨ་ནི་ཅིག་སེམས་ལ་ཡང་ཅིག་ཉོན་མོངས་དང་ཅིག་དེ་འདྲའི་ཞེད་སྣང་ལ་སོགས་པ་དང་དེ་འདྲའི་གི་ད་སེམས་མྱོང་རིགས་མེད་པ། འོ་འདི་ཨ་ནི་ག་ཚོད་ཐུབ་ཐུབ་གནང་ཡ་འདི་གལ་ཆེན་པོ་རེད་བ། གང་ཟེར་ན་སེམས་དེ་འདྲའི་ཅིག་གི་སེམས་མ་སྐྱིད་པ་ཡོད་པ་འདྲ་པོ་དང་། ཡང་སེམས་ལ་ཅིག་ཞེད་སྣང་དང་ཅིག་དངངས་སྐྲག་སེམས་ཁྲལ་དེ་འདྲས་ཡོད་པ་ཡིན་ན་ཨ་ནི་སློབ་གཉེར་ལ་དོ་སྣང་བྱེད་ཐུབ་མ་རེད། སློབ་གཉེར་ལ་སེམས་ཟུག་ཐུབ་མ་རེད་བ། དེ་ཡིན་པ་སོང་ཙང་ད་སེམས་ཁམས་རྒྱུས་ལོན་གྱི་བྱ་བ་དེ་ད་འགོ་དེ་ལ་ཨ་ནི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་འདི་ཨ་ནི་ཤེས་ཚར་བའི་རྗེས་ལ། ཨ་ནི་ད་ཅིག་གི་སློབ་མ་རྣམས་ད་ཅིག་འདི་ནང་ལོགས་ལ་ད་སློབ་མ་ཚང་མ་ཨ་ནི་སེམས་སྐྱིད་པོ་ཡོད་པ་དེ་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ང་ཚོ་སེམས་འདིའི་ལག་ལེན་འདི་ནང་ལོགས་ལ་དཔེར་ན་དབུགས་འབྱུང་རྔུབ་འདྲ་པོ་ཅིག་སྒང་ལ་དམིགས་པ་གཏད་བཅུག་ནས་གང་ཅི་སེམས་འདི་ད་ཕྱི་ལ་ཕར་ག་རེ་ཟེར་རེད་འཕྲོ་བསྡད་ཡོད་ན་ཚུར་ནང་ལ་བསྡུ་ཡ། ཨ་ནི་ལྷག་པར་དུ་ད་འཛིན་ཁང་ནང་ལོགས་ལ་ཚུར་ཨ་ནི་སློབ་མ་དེ་ཚོ་གི་ཨེ་ཊེན་ཤན་འདི་འཛིན་ཁང་ནང་སླེབས་ཡ། འོ་དེ་འདྲས་ཀྱི་ཆེད་དུ་དབུགས་འབྱུང་རྔུབ་ལ་སོགས་པ་དེ་འདྲས་གནང་ན་འགྲིག་གི་རེད་བ། ཡང་སྐབས་རེ་དེ་འདྲས་ཀྱི་ད་སེམས་འདིའི་ལག་ལེན་འདི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཅིག་སེམས་ཡར་འཕང་མཐོ་རུ་བཏང་ཡ་རེད་བ། ཅིག་དེ་འདྲས་ཀྱི་ཆེད་དུ་ནི་ང་ཚོ་མཐུན་རྐྱེན་བསྟེན་སྦྱོར་གནང་ནའི་འགྲིག་གི་ཡོད་རེད། ཡང་གཞི་ཚུགས་ཀྱི་ལག་ལེན་གནང་ནའི་འགྲིག་གི་ཡོད་རེད་བ། ད་དེ་རིང་ང་ཚོ་དེ་སྒྲུབ་ཡ་དེ་ད་འཕྲལ་མའི་ཐབས་ཇུས་འདི་ཡིན། Help Now Strategy རེད་བ། ད་འདི་ཐབས་ཇུས་དེ་ཚོ་ད་དུས་ཚོད་ཐུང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 ་ནང་སྒྲུབ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཅིག་གི་ཐབས་ཇུས་རེ་རེ་སྐར་མ་རེས་རེས་ནང་ལ་སྒྲུབ་ཐུབ་ཡ་ཆགས་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་དུས་ཚོད་ཞེ་དྲག་ཟ་གི་མ་རེད་ལ། ཨ་ནི་ཁ་ཐུག་དེ་ཡང་ཁོ་ནུས་པ་དེ་ལམ་སང་ཐོན་ཐུབ་ཡ་ཅིག་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་རིང་ང་ཚོ་དེ་ལ་འཕྲལ་མའི་ཐབས་ཇུས་ཀྱི་ནང་ལོགས་ནས་ཨ་ནི་གསུམ་དུ་སྒྲུབ་ཡ་བྱས། ཨ་ནི་དང་པོ་དེ་ད་འདི་ཕལ་ཆེར་ང་ཚོ་བྱེད་སྒོ་དེ་ཐོག་མ་དེ་ངས་སྒྲུབ་ཡིན། ཕལ་ཆེར་མཉམ་དུ་སྒྲུབ་ཡོད་བསམ་སོང་། གང་བྱས་ད་སློབ་མ་དེ་ཚོ་ད་འཛིན་ཁང་ནང་ལ་བསྡད་ཡོང་དུས་ཨ་ནི་ཚང་མ་ལ་ད་སྔོན་ལ་ང་ཚོ་འཛིན་གྲྭའི་ནང་ལོགས་ནས་རེད་བ། ཨ་ནི་སྒྲ་མི་འདྲ་བ་གསུམ་ཨ་ནི་ང་ཚོ་གོ་ཐུབ་པ་བྱེད་ཀྱི་ཡིན་ད། རེད་བ། ཨ་ནི་སྒྲ་མི་འདྲ་བ་དེ་ཨ་ནི་དེ་འདྲའི་གསུམ་དེ་གོ་བ་དང་ཨ་ནི་སོ་སོ་ཡར་ཕྱག་བརྐྱང་རོགས་བྱས་ལབ་ནས། དེ་བྱས་ཨ་ནི་ང་ཚོ་ད་ལྟ་ད་མཉམ་དུ་སྒྲུབ་ན་འགྲིག་གི་རེད་བ། ད་རྣམ་པ་ཚོ་ཨ་ནི་སོ་སོ་ག་པར་བཞུགས་ཡོད་ན་ཡང་བཞུགས་ས་དེ་ལ་ཨ་ནི་ཁང་པ་ནང་ལོགས་ནས་སྒྲ་གསུམ་ག་རེ་གོ་གི་འདུག་འདི་གཅིག་ཨ་ནི་གསན་དང་། འོ་ཡ། ད་ངེད་ཀྱི་ད་ཁང་པ་ནང་ལོགས་ནས་སྒྲ་དེ་ཆུ་ཚོད་ཀྱི་སྒྲ་དེ་གཅིག་གོ་གི་འདུག་ཨ་ནི་རླུང་འཁོར་གྱི་སྒྲ་དེ་གཅིག་གོ་གི་འདུག་ར། དེ་ནས་ནི་ཕ་གའི་འཁྱག་སྒམ་གྱི་སྒྲ་དེ་གཅིག་གོ་གི་འདུག་ར། འདི་གསུམ་བྱས། ད་ཁང་པ་ཕྱི་ནས་ཨ་ནི་ཡོང་བའི་ད་སོ་སོ་བསྡད་ས་གི་ཁང་པ་ཕྱི་ལོགས་ནས་ཡོང་བསྡད་པའི་སྒྲ་གསུམ་ཨ་ནི་གཅིག་ཐོས་པ་གནང་རོགས་གནང་ད། ཨོ་ད་ང་རང་ཡིན་ན་སྒྲ་གཉིས་མ་གཏོགས་གོ་མ་སོང་། ཨ་ནི་གཅིག་དེ་ད་མོ་ཊ་གི་སྒྲ་གཅིག་དང་། ཨ་ནི་གཞན་པ་དེ་བྱིའུ་གི་སྒྲ་གཅིག་བྱས་ནས་གཉིས་འདུག་སེ་གོ་སོང་། ད་ཕ་གིའི་ད་འཛིན་ཁང་ནང་ལོགས་ལ་ཨ་ནི་སྒྲ་གཉིས་ཨ་ནི་གོ་བ་ཡོང་གི་རེད། ཡང་གསུམ་གོ་བ་ཡོང་གི་རེད་བ། ཨོ་འདི་གཅིག་རེད། དེ་ནས་ད་འདི་དུས་ཚོད་སྐར་མ་1་ནང་ལ་གྲུབ་ཐུབ་ཡོད་བཟོ་འདྲ་ཅིག་རེད་དོ། ཨ་ནི་གཉིས་པ་དེ་ད་ཡང་འཕྲལ་མའི་ཐབས་ཇུས་འདི་ནང་ལོགས་ལ་ང་ཚོ་ད་སློབ་ཕྲུག་ཚང་མ་མཉམ་དུ་ཡོད་པ་སོང་ཙང་ད་ཕྱག་དེ་འདྲ་བརྡར་བཅུག་ནས་རེད་བ། ལག་པ་འདུག་སེ་བརྡར་ནས་ཨ་ནི་གཟུགས་པོ་ནང་ལ་ཚོར་བ་ག་རེ་ཡོང་གི་འདུག་རེད་བ། ལག་པ་ནང་ལོགས་ལ་ཚོར་བ་ག་རེ་ཡོང་གི་འདུག་རེད་བ། དེ་ནས་ཨ་ནི་གཅིག་གི་འདི་ལག་པ་ནང་ལ་ཚོར་བ་འགྱུར་བ་འགྲོ་བ་འདི་ལ་བརྟེན་ནས་སོ་སོའི་གཟུགས་པོ་ནང་ལ་ཡང་ཚོར་བ་འགྱུར་བ་ག་རེ་འགྲོ་གི་འདུག་རེད་བ། ཨ་ནི་ནང་གི་མྱོང་བ་ལ་འགྱུར་བ་ག་རེ་འགྲོ་གི་འདུག་འདི་ལ་དམིགས་ནས་རེད་བ། ཨ་ནི་སློབ་མ་རྣམས་ལ་འདུག་སེ་ལག་པ་བརྡར་བཅུག་འདུག་སེ་བྱས་ནས་ཨ་ནི་ཚོར་བ་ལ་འགྱུར་བ་ག་རེ་འགྲོ་གི་འདུག་འདི་ལ་ཡང་བློ་གཏད་ནས་ཨ་ནི་སྐར་མ་1་འདུག་སེ་བྱས་ནས་ཉར་བ་ཡིན་ན་ཁོ་སེམས་འདི་ཚུར་ཁུག་ཡ་ཅིག་རེད་བ། ད་ཅིག་གི་བསམ་བློ་ག་པ་ག་སུ་རྒྱུག་བསྡད་ཡོད་ན་རེད་བ། ཚུར་ཁུག་ཡ་ལ་ཁེ་ཕན་ཅིག་ཡོང་གི་འདུག་བ། དེ་འདྲས་རེད། ཨ་ནི་དེ་ནས་གཅིག་འདི་ཡང་འཛིན་ཁང་ནང་ལོགས་ལ་ཨ་ནི་སློབ་མ་ཚང་མ་ཡར་བཞེངས་བཅུག་རེད་བ། ཨ་ནི་དེ་ནས་རྩིག་པ་ལ་རེད་བ། འདུག་སེ་ཕྱག་གིས་འདུག་སེ་འབུད་རྒྱག་བཏང་ནས་རེད་བ། ཨ་ནི་འབུད་རྒྱག་བཏང་། ཨ་ནི་འབུད་རྒྱག་བཏང་ཡོང་དུས་ཨ་ནི་རྩིག་པ་དང་ལག་པ་གཉིས་རེག་ས་དེ་ལ་ཚོར་བ་ག་རེ་འདུག་སོ་སོས་འབུད་རྒྱག་བཏང་ཡོང་དུས་ཚོར་བ་ག་རེ་འདུག་ཨ་ནི་དེ་འབུད་རྒྱག་བཏང་པའི་སྐབས་སུ་དེ་མ་ཡིན་པའི་ལུས་པོ་ནང་ལོགས་ལ་ཚོར་བ་འགྱུར་བ་ག་རེ་འགྲོ་སོང་། ཚོར་བ་གསར་པ་ག་རེ་སྐྱེས་སོང་། འདི་ལ་ཨ་ནི་དོ་སྣང་བྱས་ནས་ཡང་སྐར་མ་1་དུ་ཞུགས་ན་འདི་ད་འཕྲལ་མའི་གི་ཐབས་ཇུས་ཅིག་ཆགས་ཀྱི་ཡོད་རེད་བ། འོ་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་འདི་འདྲའི་གི་ད་འཕྲལ་མའི་ཐབས་ཇུས་ཅིག་རེད་བ། འདི་འཛིན་གྲྭ་གི་བར་དེ་བ་གནང་ནས་འགྲིག་གི་རེད། ད་འཛིན་གྲྭ་མར་ཁྲིད་སྡོད་དུས་སློབ་མ་ཚང་མ་དེ་ཉོབ་བསྡད་པ་བཟོ་འདྲ་ཅིག་གཟིགས་པ་ཡིན་ན་ཨ་ནི་སློབ་མ་ཚང་མ་ད་ང་ཚོ་ཡར་ལངས་ད་ཁ་ཐུག་དེ་ལ་ང་ཚོ་འཕྲལ་མའི་ཐབས་ཇུས་ཅིག་བྱེད་ཀྱི་ཡིན་ད། ང་ཚོ་ཚང་མ་ཡར་ལངས་ནས་རྩིག་པ་ལ་འབུད་ཀྱི་ཡིན་ད། ཨ་ནི་རྩིག་པ་ལ་འབུད་པའི་སྐབས་སུ་ཨ་ནི་ལག་པས་འབུད་ནས་འགྲིག་གི་ཡོད་རེད། ཡང་རྩིག་པ་ལ་འདུག་སེ་བསྙེས་ནས་འགྲིག་གི་ཡོད་རེད། རེད་བ། ཨ་ནི་ག་རེ་ཟེར་རྒྱབ་ཕར་བསྙེས་ནས་འབུད་རྒྱག་བཏང་ནས་འགྲིག་གི་ཡོད་རེད་བ། གང་ཅི་དེ་འདྲའི་ཅིག་བྱས་ནས་ཨ་ནི་སྐར་མ་1་གི་ནང་ལོགས་ལ་སོ་སོའི་གཟུགས་པོ་ནང་ལ་ཚོར་བ་འགྱུར་བ་ག་རེ་འགྲོ་གི་འདུག་འདི་ལ་ཨ་ནི་དམིགས་པ་གཏད་བཅུག་པ་ཡིན་ན་ཨ་ནི་འདི་གི་ཨ་ནི་ག་རེ་ཟེར་རེད། བྱ་བ་འདི་གིས་ཨ་ནི་སེམས་ཡང་སེམས་ཁམས་མཐོ་རུ་འགྲོ་ཡ། ཨ་ནི་གཅིག་གི་རིག་པ་གྲུང་དུ་འགྲོ་ཡ་དེ་འདྲའི་གི་ཁྱད་པར་ཨ་ནི་ཡོང་གི་ཡོད་རེད། འདི་བྱས། ད་འདི་རེད་བ། ད་ད་ལྟ་ང་ཚོ་ག་རེ་ཟེར་རེད། འདི་ཁ་སང་འཛིན་གྲྭ་ཚོགས་ཐུན་བདུན་པ་འདི་ཡོད་རེད་བ། བདུན་པ་འདི་ནང་ལོགས་ལ་ང་ཚོ་ད་གཅིག་གི་ཡིད་བྱེད་སྦྱོང་བརྡར་སྐོར་ལ་ཞུས་པ་རེད་བ། ཨ་ནི་འདི་གཅིག་གི་བསྐྱར་བཤད་འདྲ་བོ་བྱས། ད་ད་ལྟ་ཡིད་བྱེད་ཡིད་བྱེད་ཟེར་ཡ་དེ་ང་ཚོ་ཡིན་ཡང་ཨེ་ཊེན་ཤན་ལ་ཡིད་བྱེད་ལབ་ནས་བསྒྱུར་བསྡད་ཡོད་རེད་བ། ད་འདིའི་སྐབས་སུ་ད་ཨེ་ཊེན་ཤན་འདི་ལ་གཉིས་ཡོང་གི་འདུག་བ། གཅིག་དེ་ཁོ་ཕ་གིའི་སློབ་སྦྱོང་སྒང་ལ་བློ་བཞག་ཡོད་ན་ད་ག་རང་སྒང་ལ་མུ་མཐུད་ནས་བསྡད་ཐུབ་ཡ། ཡང་འདི་ག་རེ་ཟེར་རེད། གཞན་པ་ཅིག་སྒང་ལ་བསམ་བློ་བསྒྱུར་བ་ཡིན་ན་རྒྱུག་བསྡད་ཡོད་ན་སེམས་གཡེང་བསྡད་ཡོད་ན་དེ་ཡང་ཚུར་འཁྱེར་ཡོང་ཐུབ་ཡ་གི་ནུས་པ། འདི་གཉིས་གཉིས་ཀ་ལ་ད་ཨེ་ཊེན་ཤན་ནང་གོ་གི་འདུག་བ། བྱས་ཙང་ད་ལྟ་ང་ཚོ་ཡིད་བྱེད་སྦྱོང་བརྡར་བྱས་ཏེ་གཅིག་ནས་ད་སྤུ་གུ་འདི་ཚོ་ག་རེ་ཟེར་རེད། ང་ཚོ་ཚང་མ་གཅིག་པ་རེད་བ། སེམས་ཞེ་པོ་གཡེང་འགྲོ་གི་རེད་བ། གཅིག་གིས་སོ་སོ་ལས་ཀ་བྱེད་བསྡད་ཡིན་ན་ཁ་ཐུག་ཁ་ཐུག་སེམས་གཡེང་འགྲོ་ནས་གཡེང་འགྲོ་དུས་གཡེང་བ་དེ་ངོ་ཤེས་ནས་གཡེང་བ་དེ་རིག་ནས་ཨ་ནི་སེམས་ཚུར་ཡང་ལས་ཀ་ལ་ཚུར་འཁྱེར་ཡོང་ཡ་དེ་ཨེ་ཊེན་ཤན་གྱི་བྱ་བ་གཅིག་རེད། དེ་ནས་སེམས་ཕ་གིར་བཞག་ཡོད་ན་མུ་མཐུད་ནས་བསྡད་ཡ་དེ་ཨེ་ཊེན་ཤན་གྱི་བྱ་བ་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་གཉིས་གཉིས་ཀ་ད་ང་ཚོ་ག་རེ་ཟེར་རེད། སྦྱོང་བརྡར་འདི་ཚོ་གི་ཐོག་ནས་གོང་འཕེལ་བཏང་གི་ཡོད་རེད། ད་དེ་ཡིད་བྱེད་སྦྱོང་བརྡར་འདིའི་སྐབས་སུ་རེད་བ། ཨ་ནི་གཙོ་བོ་གོང་འཕེལ་བཏང་ཡ་དེ་སེམས་ཀྱི་གནས་ཆ་དེ་དང་ཨ་ནི་གསལ་ཆ་དེ་རེད་བ། སེམས་ཀྱི་གནས་ཆ་གསལ་ཆ་གྲུང་ཆ་ལབ་ནས་གསུམ་བཞག་ནས་འགྲིག་གི་འདུག་རེད་བ། གནས་ཆ་ཟེར་དུས་སེམས་གཞན་པ་ལ་གཡེང་མ་འགྲོ་བ་བྱས་ནས་རྣམ་གཡེང་མར་ཉུང་དུ་འགྲོ་ཡ་དེ་རེད་བ། གཡེང་མ་འགྲོ་བ་བྱས་དམིགས་པ་ག་བ་ལ་བཞག་ཡོད་ན་ཡང་ད་ག་རང་ལ་མུ་མཐུད་ནས་བསྡད་ཐུབ་ཡ་དེ་གནས་ཆ་དེ་བྱས། ད་ཡང་དེ་འདྲའི་བསྡད་བསྡད་ཡིན་ན་ཡང་སེམས་གཅིག་གི་གསལ་པོ་མེད་པ་ཉབ་བེ་ཉོབ་པོ་བཟོ་འདྲ་ཅིག་ཡོད་ན་དེ་གི་ཡང་སེམས་ཀྱི་བྱ་བ་བྱེད་ཡ་སློབ་སྦྱོང་གཅིག་ཤེས་ཡ་ཡིན་ནའི་འདྲ། ཨ་ནི་འདི་བྱ་བ་སེམས་ཀྱི་བྱ་བ་འདི་ཨ་ནི་ལས་རུང་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་སེམས་ཀྱི་གསལ་ཆ་འདི་ཡར་འཕེལ་ཡ་རེད་བ། ཨ་ནི་སེམས་ཀྱི་གྲུང་ཆ་ཟེར་དུས་སེམས་དཔེ་གྲུང་པོ་བྱས་ནས་རེད་བ། སེམས་ཅིག་ག་རེ་ནས་ ཁོ་འཇུག་ཆོག་ཆོག་བཟོ་འདྲ་ཅིག་དེ་འདྲའི་ཅིག་ལ་སེམས་ཀྱི་གྲུང་ཆ་ཟེར་ལབ་ཀྱི་རེད་བ། བྱས་ཙང་ད་གནས་ཆ་དང་གསལ་ཆ་དེ་ཡར་སྤེལ་ཡ་དེ་རེད་བ། གནས་ཆ་སྤེལ་ཡ་ལ་རྣམ་གཡེང་ཉུང་དུ་གཏང་དགོས་ཀྱི་ཡོད་རེད་རེད་བ། ད་འདི་ང་ཚོ་ད་ལྟ་དབུགས་སྦྱོང་བྱེད་ཡ་འདྲ་བོ་དང་ཡང་ཕར་ཚུར་འགྲོ་ཡོང་དུས་ཨ་ནི་སོ་སོ་ཚོར་བ་ལ་སེམས་གཏད་ཡ་ལ་སོགས་པ་དེ་ཚོ་གི་སེམས་སྦྱོང་བརྡར་སྤྲད་ནས་རེད་བ། གང་ཅི་ཡུལ་གཅིག་ལ་སེམས་ད་ག་རང་ག་བསྡད་ནས་ཨ་ནི་ཕར་གཡེང་བ་ཡིན་ན་ཡང་བསྐྱར་ཚུར་འཁྱེར་ཡོང་ཡང་བསྐྱར་ཚུར་འཁྱེར་ཡོང་དེ་འདྲས་ཅིག་ཨ་ནི་བྱེད་པའི་ཐོག་ནས་གནས་ཆ་སྤེལ་གྱི་ཡོད་རེད་རེད་བ། ད་གསལ་ཆ་སྤེལ་ཡ་འདི་ལ་ཨ་ནི་སེམས་མར་བྱིང་ནས་ཉོབ་འགྲོ་དུས་ཙམ་པ་ལ་ད་དེ་གསལ་ཆ་དེ་སྤེལ་དགོས་རེད་བ། སེམས་ཀྱི་གསལ་ཆ་གྲུང་ཆ་དེ་སྤེལ་དགོས་དུས་འདི་ལ་ད་སློབ་སྦྱོང་བྱེད་ཀྱི་ཡོད་ན་སློབ་སྦྱོང་གི་ཡོན་ཏན་མཐོང་ཡ་རེད་བ། ཨ་ནི་གཅིག་གི་ད་བྱ་བ་ག་རེ་བྱེད་ཀྱི་ཡོད་ན་ཡང་བྱ་བ་འདི་གི་ཡོན་ཏན་འདི་ད་བསམ་པའི་སྒོ་ནས་ཨ་ནི་སེམས་ཀྱི་སྤྲོ་སྣང་འདི་ཡར་སྤེལ་དགོས་ཀྱི་ཡོད་རེད། ཨ་ནི་སེམས་འདི་སྤྲོ་སྣང་འདི་སྤེལ་ཡོང་དུས་ཨ་ནི་སེམས་གྲུང་དུ་འགྲོ་གི་ཡོད་རེད། ཨ་ནི་གསལ་ཆ་འདི་སླེབས་ཡོང་གི་ཡོད་རེད་བ། ད་འདི་ལ་ད་ལྟ་ང་ཚོ་ཤེས་བཞིན་གྱི་ཨ་ནི་བྱ་ར་བྱས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་བྱས། ད་སློབ་མ་རྣམས་ལ་ངོ་སྤྲོད་བྱེད་ཡ་ལ་ད་ལྟ་ང་ཚོའི་སཱི་ཤེས་ཡོན་སློབ་གསོའི་ད་ལྟ་བསླབ་གཞི་ཡོད་རེད་བ། བསླབ་གཞིའི་ནང་ལོགས་ལ་རི་མོ་འདི་ཡོད་རེད། ད་རི་མོ་འདི་བསྟན་པའི་ཐོག་ནས་ཡང་སློབ་མ་ཆུང་ཆུང་ཡིན་ན་ངོ་སྤྲོད་བྱེད་ཡ་དེ་སྟབས་བདེ་པོ་ཅིག་རེད་བ། འདི་ནང་ལོགས་ལ་ཨ་ནི་གླང་པོ་ཆེ་འདི་ང་ཚོའི་གི་སེམས་འདི་བྱས་སྦྱོང་བརྡར་བྱེད་དགོས་ས་རེད་བ། གནས་ཆ་དང་གསལ་ཆ་སྤེལ་ས་འདི་སེམས་འདི་ཆགས་བསྡད་རེད་བ། ད་ཨ་ནི་གླང་པོ་ཆེ་འདི་ད་ཕ་ག་རེ་ཟེར་རེད། གླང་པོ་ཆེ་ད་ང་ཚོ་གི་གླང་པོ་ཆེ་ལ་སྦྱོང་བརྡར་སྤྲད་དགོས་ཀྱི་ཡོད་ན་སྔོན་ལ་གླང་པོ་ཆེ་འདི་ད་ཕ་གི་ཨ་ནི་ཕུར་པ་བཟོ་འདྲ་ཅིག་ལ་བཏགས་དགོས་ཀྱི་རེད་བ། འདི་བཏགས་ས་འདི་ལ་ང་ཚོ་དམིགས་པ་གཏད་ས་ཡུལ་འདི་བྱས་རེད་བ། དེ་ནས་ཕར་བཏགས་ཡས་ཀྱི་ཐག་པ་བྱས་རེད་བ། ཐག་པ་འདི་ད་ང་ཚོ་དྲན་པ། Mindfulness ལབ་ཀྱི་འདུག་བ། དྲན་པ་འདི་རེད། ད་གང་ཅི་སེམས་འདི་གཞན་པ་ལ་ཕར་གཡེང་མ་བཅུག་པ་བྱས་ནས་དམིགས་པ་ཁོ་རང་སྒང་ལ་བཟུང་བསྡད་མཁན་འདི་ད་དྲན་པ་གིས་བཟུང་གི་ཡོད་ཟེར་ལབ་རེད་བ། དྲན་པ་དེ་བྱས། དེ་ནས་སྦྱོང་བརྡར་སྤྲོད་མཁན་གྱི་མི་ཟེར་དགོས་རེད་བ། དེ་འདི་ཨ་ནི་awareness ད་ང་ཚོ་རིག་པ་ཟེར་ལབ་ནས་བསྒྱུར་གྱི་ཡོད་རེད། བློ་གྲོས་བསྒྱུར་གྱི་ཡོད་རེད། ད་ཤེས་བཞིན་ནང་བཞིན་དེ་ཁོ་ག་རེ་བྱེད་ཀྱི་འདུག་གླང་པོ་ཆེ་དེ་ག་རེ་བྱེད་ཀྱི་འདུག་རེད་བ། ཨ་ནི་འདི་ཨ་ནི་ཤེས་པ་བྱེད་མཁན་དེ་རེད་བ། བྱས་ཙང་ད་རི་མོ་འདིའི་ལམ་ནས་ཡང་སློབ་མ་ཚོ་ལ་ངོ་སྤྲོད་བྱས་པ་ཡིན་ན་ཨ་ནི་ངོ་སྤྲོད་ད་ག་རེ་ཟེར་དགོས་རེད། སྟབས་བདེ་པོ་ཡོང་ཡས་འོ་དེ་འདྲའི་དགེ་མཚན་ཡོད་ས་རེད། ད་དེ་རིང་ང་ཚོ་མར་ཁྲིད་ཡས་དེ་སེམས་མྱོང་སྐོར་དེ་རེད་བ། ད་སེམས་མྱོང་སྐོར་ལ་ག་རེ་བྱས་ནས་སྦྱང་དགོས་ཀྱི་རེད། རེད་བ། ང་ཚོ་ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ཨ་ནི་སེམས་མྱོང་སྐོར་ལ་སྦྱང་ཡས་དེ་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད་བ། SEE ལབ་ནས་Social Emotional Ethical Learning ལབ་ཀྱི་ཡོད་རེད་བ། Emotional ལབ་ཡས་དེ་སེམས་མྱོང་སྐོར་དེ་རེད་བ། ང་ཚོ་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་དང་ཨ་ནི་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ལབ་ཡོང་དུས་སེམས་མྱོང་སྐོར་དེ་ད་ཤེས་ཡས་དེ་ཧ་ལས་ཀྱི་གལ་ཆེན་པོ། ད་འདི་གལ་ཆེན་པོ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཨ་ནི་དཔེར་ན་ད་ལྟ་འདི་ད་ཞིབ་འཇུག་གྲུབ་བཞག་པ་གཅིག་ནང་ལོགས་ལ་ད་ལྟ་Time གི་དུས་དེབ་ཅིག་ཡོད་རེད་བ། འདི་2016ལོ་གི་ད་Time གི་ཨ་ནི་དུས་དེབ་གཅིག་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། ག་རེ་བཀོད་ཡོད་རེད་ཞུས་པ་ཡིན་ན། ཨ་ནི་གཞོན་སྐྱེས་ཀྱི་ད་ཁྲོད་དུ་ད་སེམས་སྡུག་གི་དཀའ་ངལ་དེ་ཞེ་པོ་ཅིག་འཕེལ་བཞིན་པ་རེད་བ། སེམས་ཀྱི་དཀའ་ངལ། སེམས་ཀྱི་ན་ཚ་ལབ་དགོས་རེད་བ། དེ་ཨ་ནི་ཞེ་པོ་ཅིག་འཕེལ་བཞིན་པ་དེ་འདྲའི་གི་ད་གནས་ཚུལ་ཅིག་ཐོན་ཡོད་རེད། ད་འདི་གཞི་བཟུང་བྱས་པ་ཡིན་ན་རེད་བ། ཨ་ནི་སྤུ་གུ་ལོ་12ནས་17བར་གྱི་ད་གཞོན་ནུ་ཟེར་དགོས་རེད་བ། གཞོན་ནུ་ས་ཡ་དེ་འདྲ་ས་ཡ་3། ད་འདི་ཨ་མི་རི་ཀ་ད་འདི་ག་རེ་ཟེར་དགོས་རེད། ཉམས་ཞིབ་བྱེད་ས་འདི་ཨ་མི་རི་ཀ་ཡིན་ས་རེད། ས་ཡ་3གྱི་ཁོ་རང་ཚོ་གི་མི་ཚེའི་ནང་ལོགས་ལ་ད་ཡི་མུག་ལབ་ན་depression རེད་བ། Depression ལབ་དུས་སེམས་པ་ཡིད་མར་མུག་བསྡད་མཁན། སེམས་ཞུམ་བསྡད་མཁན་རེད་བ། ག་རེ་ཡིན་ནའི་བྱེད་སྙིང་མ་བྲོ་བ། ཚང་མ་ལ་ད་དབྱིངས་མ་སོང་ན་དེ་འདྲའི་སྤྲོ་སྣང་བརླག་རེད་བ། གང་ཡང་བྱེད་སྙིང་མ་བྲོ་བ། ཨ་ནི་སེམས་ལ་ཤུགས་མ་སོང་ན་མེད་པ། འོ་དེ་འདྲའི་ཅིག་ལ་ད་ང་ཚོ་depression ལབ་ཀྱི་འདུག་ཨ། ཡི་མུག་དེ་འདྲའི་བྱས་ཙང་སྤུ་གུ་ས་ཡ་3གྱི་རེད་བ། ལོ་12ནས་17བར་གྱི་སྤུ་གུ་ས་ཡ་3གྱི་ཨ་ནི་ཁོ་རང་ཚོ་མི་ཚེའི་ནང་ལོགས་ལ་དེ་འདྲའི་ཡི་མུག་ཕྱེད་ཀ་གི་ད་སེམས་ནད་དེ་འདྲའི་ཨ་ནི་བྱུང་མྱོང་ཡོད་ཟེར་ནས་འདུག་ཨ་ནི་བཤད་པ་རེད་ཟེར་གྱི་འདུག་ད་འདི་རེད་བ། དངོས་གནས་བྱས་ན་ད་སྤུ་གུ་ལོ་12ནས་ད་17བར་གྱི་ད་གཞོན་སྐྱེས་ད་དངོས་གནས་ང་རང་ཚོ་ད་ག་རེ་ཟེར་དགོས་རེད། འཚར་འཕེལ་མ་སོང་འགྲོ་བཞིན་པ་སློབ་གྲྭའི་དུས་ཚོད་ཡིན་པ་སོང་ཙང་སྐྱིད་ཤོས་ཀྱི་དུས་ཚོད་བཟོ་འདྲ་ཅིག་རེད། དེ་ཡིན་ན་ཡང་སྤུ་གུ་ས་ཡ་3གྱི་ཁོ་རང་ཚོ་གི་ད་སེམས་ནང་ལོགས་ལ་ཡི་མུག་གི་ད་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ན་ཚ་ན་མྱོང་། སྤྱིར་བཏང་ང་ཚོ་ཡི་མུག་དེ་ཡོང་གི་རེད་བ། ད་ཅིག་གི་སེམས་ཞུམ་དེ་སྐབས་རེ་སྐབས་རེ་ཡོང་གི་རེད། རྐྱེན་གྱི་དབང་གིས་ཅིག་གི་ཡང་སྤྲོ་བ་བརླག་ཡ་བཟོ་འདྲ་དང་ཅིག་གི་ཉོབ་སྣང་སྐྱེ་ཡ་ལ་སོགས་པ་དེ་ཚོ་ཡོང་གི་ཡོད་རེད་བ། ཡིན་ན་ཡང་དེ་འདྲའི་དེ་ཁོ་ང་ཚོ་ཁ་ཐུག་ཁ་ཐུག་མྱོང་རེད་མ་གཏོགས་དཔེ་དེ་མུ་མཐུད་ནས་དེ་འདྲའི་ཨ་ནི་མང་ང་ཅིག་མྱང་གི་མ་རེད་བ། ད་དེ་འདྲའི་ཉམས་མྱོང་ཡོད་མ་རེད་བ། ད་ཡིན་ན་ཡང་འདི་ནས་ནི་ཐར་མ་ཐུབ་པ་བྱས་ནས་ད་ག་རང་ག་ལ་མུ་མཐུད་ནས་བསྡད་པ་ཡིན་ན་ཨ་ནི་depression འདི་དཔེ་deep ཆགས་ནས་རེད་བ། ཡི་མུག་འདི་ཨ་ནི་ཕྱེད་ཀ་དུ་ཆགས་འགྲོ་ཡ་ཅིག་རེད་བ། ད་ཏན་ཏན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གཞོན་སྐྱེས་ཚོ་ལ་ཏན་ཏན་ད་ཅིག་གི་ཡི་མུག་ལ་སོགས་པ་དེ་འདྲས་ཀྱི་ད་ སྐྱེལ་མཁན་ད་ང་ཚོ་མང་ཆེ་ལ་ཡོང་གི་ཡོད་རེད་བ། ད་ཡིན་ན་ཡང་འདི་ཡོང་ནས་མུ་མཐུད་ནས་ཨ་ནི་བསྡད་མ་བཅུག་པ་བྱས་ནས་ཁོ་ཡི་མུག་ཁ་ཐུག་སྐྱེལ་གྱིན་སྐྱེལ་གྱིན་ཡང་ཁོ་ལ་ཅིག་གི་གཉེན་པོ་ག་རེ་བསྟེན་དགོས་ན་བསྟེན་ཐུབ་པ་ཡིན་ན། དེ་འདྲས་ཀྱི་ཡི་མུག་དེ་ད་གཏིང་ཟབ་པོ་ཅིག་དང་དེ་འདྲས་གཅོང་ནད་བཟོ་འདྲ་ཆགས་ཀྱི་མ་རེད་བ། འདི་གཅིག་བྱས། དེ་ནས་གཉིས་པ་དེ་ལ་དངངས་འཚབ་རེད་བ། ཨེན་ཛའི་ཊི། ཨ་ནི་འདི་ག་རེ་ཟེར་རེད། རྒྱལ་ཁབ་ཀྱི་ད་སེམས་ཀྱི་འཕྲོད་བསྟེན་བསྟི་གནས་ཁང་གི་ནས་བཤད་པ་ལྟར་ན། ཨ་ནི་བུ་མོ་བརྒྱ་ཆ་30་དང་བུ་བརྒྱ་ཆ་20་ལ་ཨ་ནི་དངངས་འཚབ་ཀྱི་སེམས་ནད་དེ་འདྲས་བྱུང་ཡོད་པ་ཡང་ཁོང་ཚོས་བཤད་པ་འདུག་བྱུང་འདུག་བ། ད་འདི་དཔེ་ཚད་མཐོ་པོ་རེད་བ། དངངས་སྐྲག་ད་འདི་དངངས་འཚབ་འདི་སྤྱིར་བཏང་རྐྱེན་ལ་བརྟེན་ནས་དངངས་འཚབ་ཡོང་གི་རེད་བ། ད་ང་ཚོ་ཡིག་རྒྱུགས་ལབ་དགོས་རེད། ཡིག་ཚད་སླེབས་འགྲོ་ཡོད་དུས་སེམས་ལ་དངངས་འཚབ་ཡོང་གི་རེད། ཡང་གཅིག་གི་ང་ཚོ་ད་སློབ་མ་མང་པོའི་དཀྱིལ་ལ་གཏམ་བཤད་བྱེད་དགོས་ལ་སོགས་པ་དེ་འདྲས་ལ་དངངས་འཚབ་ཡོང་གི་རེད་བ། དེ་ཚོ་ཁོ་ཁ་ཐུག་ཁ་ཐུག་གི་དེ་དངངས་འཚབ་སྐྱེས་པ་རེད་བ། ད་ཡིན་ན་ཡང་དེ་འདྲས་ཀྱི་དངངས་འཚབ་འདི་མུ་མཐུད་ནས་བསྡད་སོང་ན་རེད་བ། ད་ཅིག་དཀའ་ངལ་ཨ་ནི་སོ་སོ་ནང་གི་དཀའ་ངལ་ཡིན་ནའི་འདྲ། ཨ་ནི་ཁྱིམ་ཚང་ལྟར་ཕ་མ་གི་དཀའ་ངལ་ཡིན་ནའི་འདྲ། ཡང་སློབ་སྦྱོང་མ་ཤེས་པའི་དཀའ་ངལ་དེ་འདྲས་ཅིག་ལ་རྒྱུ་མཚན་དུ་བྱས་ནས་རེད་བ། ཨ་ནི་ཅིག་དངངས་འཚབ་དེ་མུ་མཐུད་ནས་བསྡད་པ་ཡིན་ན་ཡང་དངངས་འཚབ་གཞི་ལྗིད་པོ་ཆགས་ཡ་ཅིག་ཡོང་གི་རེད་བ། དེ་ནས་ཧོབ་ལེས་ནེས་ལབ་ན་ད་ང་ཚོ་རེ་བ་བརླག་ཡ། ཡིད་ཆད་ལབ་དུས་ཡིད་ཆད་ལབ་དུས་རེ་བ་ད་རེ་བ་མེད་པའི་ཚོར་སྣང་ཅིག་རེད་བ། ད་འདི་གཞོན་སྐྱེས་བརྒྱ་ཆ་30་གིས་ཨ་ནི་ཁོ་རང་ཚོ་སེམས་ནང་ལོགས་ལ་སྐྱོ་སྣང་། སེཌ་ནེས་རེད་བ། སྐྱོ་སྣང་ཡང་ན་དེ་འདྲའི་ཧོབ་ལེས་ནེས་ད་ལྟ་ཡིད་ཆད་དེ་འདྲའི་གང་རུང་གི་ཚོར་བ་རྒྱུན་ལྡན་ནས་ཡོང་གི་འདུག་ད་རྒྱུན་ལྡན་ནས་ཡོང་གི་འདུག་ལབ་དུས་ད་དེ་ལན་གཅིག་གཉིས་མ་ཡིན་པ་བྱས་ནས་རེད་བ། གཅིག་གི་ཡང་ནས་ཡང་དུ་ཨ་ནི་ཡོང་བསྡད། འོ་དེ་འདྲའི་གི་ད་རེ་བ་ཆད་པའི་གཅིག་གི་ཨ་ནི་ཚོར་བ་དེ་འདྲའི་དང་སྐྱོ་སྣང་གི་ཚོར་བ་དང་ཨ་ནི་གཅིག་གི་ཌི་པི་རེ་ཤན་དེ་འདྲའི་རྒྱུན་རིང་པོ་ཅིག་ག་རེ་ཟེར་དགོས་རེད། ན་བ་ཡིན་ན་ཨ་ནི་དེ་ཁ་ད་ཚང་མ་ལ་སྤྲོ་བ་བརླག་ནས་ཨ་ནི་སོ་སོ་འཚོ་སྙིང་ཡང་མ་བྲོ་བ་དེ་འདྲས་ཨ་ནི་ཡོང་གི་ཡོད་རེད་བ། ད་དེ་ཚོ་དཀའ་ངལ་གཞི་ལྗིད་པོ་ཆགས་བསྡད་ཡོད་རེད་བ། ད་དེ་2016་གི་དེ་བྱས། ད་དེ་ནས་ཉེ་ཆར་རང་ཐོན་བཞག་པ་ཅིག་ད་ལྟ་ང་ཚོ་ཨ་རི་CDC་ཡོད་རེད་བ། ཁོང་ཚོའི་གི་དྲ་རྒྱ་སྒང་ལ་ཨ་ནི་ཨ་རིའི་ནང་གཞོན་སྐྱེས་ཀྱི་ཁྲོད་དུ་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་དཀའ་སྡུག་དཀའ་ངལ་ཨ་ནི་ཇེ་སྡུག་ཏུ་འགྲོ་བཞིན་པ་ལབ་འདུག་ཨ་ནི་ག་རེ་ཟེར་དགོས་རེད། གནས་ཚུལ་ཅིག་བསྟན་པའི་ནང་ལོགས་ལ་ཨ་ནི་2019་ལོའི་ནང་སློབ་གྲྭ་ཆེ་བའི་སློབ་མ་བརྒྱ་ཆ་33་ལས་མང་བ་ཞིག་ལ་ད་སེམས་སྡུག་ཡང་ན་རེ་བ་མེད་པའི་ཚོར་སྣང་འདི་ལན་གཅིག་མ་ཡིན་པར་ལན་མང་པོ་བྱུང་ཡོད་རེད། རེད་བ། ཨ་ནི་འདི་ད་2019་ལ་ད་ལོ་10་སྔོན་གྱི་དུས་ཚོད་ལ་ལྟོས་ཏེ་ད་བརྒྱ་ཆ་40་ཨ་ནི་ལས་མང་བ་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཧ་ལས་ཀྱི་ད་འཕེལ་ཚད་ཆེན་པོ་རེད་བ། ལོ་10་ཡི་ནང་ལོགས་ལ་ད་གཅིག་གི་སློབ་མ་བརྒྱ་ཆ་40་ཨ་ནི་མང་དུ་འགྲོ་རེད། ད་དེ་འདྲའི་གི་ད་སེམས་སྡུག་དང་རེ་བ་མེད་པའི་ཚོར་སྣང་སྐྱེ་བསྡད་མཁན་རེད་བ། ད་ནང་བཞིན་2019་ནང་ལ་ད་གཞོན་སྐྱེས་དྲུག་གི་ནང་ནས་གཅིག་གིས་ད་དྲུག་གི་ནང་ནས་གཅིག་རེད་བ། ད་དེ་བརྒྱ་ཆ་ཨ་ནི་10་ལས་མང་བ་ཆགས་ཀྱི་ཡོད་རེད་བ། ཧ་ལམ་བརྒྱ་ཆ་15། དེ་འདྲའི་གི་ད་རང་ཤི་རྒྱག་རྒྱུའི་འཆར་གཞི་བཏིང་ཡོད་པའི་སྐོར་བྱས་ཡོད་རེད། རེད་བ། དེ་ནས་ད་2019་དང་བསྡུར་བ་ཡིན་ན་བརྒྱ་ཆ་44་གིས་མང་བ་ཆགས་ཀྱི་ཡོད་རེད། ད་འདི་ད་ད་ལྟ་ཨ་མི་རི་ཀའི་གི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གནས་སྟངས་ཆགས་བསྡད་ཡོད་རེད་བ། ད་འདི་ནང་བཞིན་བྱས་ནས་ད་རྒྱལ་ཁབ་གཞན་པ་ཚོ་ལ་ཅིག་གི་སློབ་མ་ཚོ་ལ་སེམས་ཀྱི་དཀའ་ངལ་ཡོད་མཁན། གཞོན་སྐྱེས་ཚོ་ལ་སེམས་ཀྱི་དཀའ་ངལ་ཡོད་མཁན་ད་མང་པོ་ཞེ་པོ་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ཡོད་རེད། ད་འདི་ཡིན་དུས་ཨ་ནི་ཅིག་གི་སེམས་མྱོང་སྐོར་དེ་ཤེས་ནས་རེད་བ། ཨ་ནི་ཅིག་གི་སེམས་མ་སྐྱིད་པ་དང་ཅིག་གི་སེམས་ལ་ཨ་ནི་སྐྱོ་སྣང་སླེབས་ཡ་དང་ཡི་མུག་སླེབས་ཡ་སེམས་ཞུམ་པ་དེ་འདྲ་སླེབས་ཡོང་དུས་ད་འདི་ཚོ་ལས་ག་འདྲས་ཐར་བ་བྱེད་དགོས་རེད་རེད་བ། དེ་འདྲས་ཅིག་སླེབས་ཡོང་དུས་མུ་མཐུད་ནས་ད་ག་རང་ག་ལ་གནས་མ་དགོས་པ་བྱས་ནས་རེད་བ། དེ་ནས་ཅིག་གི་འདི་ནས་ཡར་ཐར་ཐུབ་ཡ་ག་འདྲས་བྱེད་དགོས་ཀྱི་རེད། ད་འདིའི་བྱེད་ཡ་ལ་ད་སེམས་མྱོང་སྐོར་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སྔོན་ལ་ཨ་ནི་སེམས་མྱོང་ལབ་ན་ག་རེ་རེད་རེད་བ། ཨ་ནི་འདི་སེམས་མྱོང་ལ་ཨ་ནི་ག་རེ་ཟེར་དགོས་རེད། དབྱེ་བ་ག་འདྲས་ག་འདྲས་ཡོད་རེད། ཨ་ནི་འདི་འདྲའི་གི་ད་ཅིག་གི་སེམས་མྱོང་ལ་ལོ་ད་བཟང་བ་དང་ངན་པ་བྱས་ནས་ཨ་ནི་ངན་པ་དེ་ཚོ་ག་འདྲས་ཅིག་ཉུང་དུ་གཏང་དགོས་རེད། སེམས་མྱོང་བཟང་བ་དེ་ག་འདྲས་ཡར་གོང་འཕེལ་གཏང་དགོས་ཀྱི་རེད། ད་འདི་ཤེས་ཡ་འདི་ད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ད་ད་ལྟ་ང་ཚོ་སཱི་ཤེས་ཡོན་སློབ་གསོའི་ནང་གི་སེམས་མྱོང་གི་ད་ཤེས་ཡོན་འདི་ད་འདི་ཆགས་ཀྱི་ཡོད་རེད། ད་སེམས་མྱོང་ཟེར་དུས་སྤྱིར་བཏང་སེམས་མྱོང་འདི་ལ་ད་ཅིག་ངོས་འཛིན་བྱེད་སྟངས་མི་འདྲ་མང་པོ་འདུག་རེད་བ། ད་ལྟ་ཁོ་རང་ཚོ་ཨ་ནི་ནུབ་ཕྱོགས་ཀྱི་ད་སེམས་ཁམས་རིག་པ་ཡིན་ནའི་འདྲ། ཡང་ཅིག་གི་དབང་རྩ་ཚན་རིག་ཡིན་ནའི་འདྲ། ཁོ་ཚོའི་ནང་ལོགས་ལ་ད་ཅིག་སེམས་མྱོང་ཟེར་ཡོང་དུས་ངོས་འཛིན་བྱེད་སྟངས་མི་འདྲ་རེད་བ། ད་ཅིག་གི་དཔེར་ན་དབང་རྩ་ཚན་རིག་གི་ཐོག་ནས་ངོས་འཛིན་བྱེད་ཡོང་དུས་གཙོ་བོ་ཀླད་པ་ནང་ལོགས་ལ་སེམས་མྱོང་མི་འདྲ་མི་འདྲ་སྐྱེ་ཡོང་དུས་ཀླད་པ་ནང་ལོགས་ལ་བྱ་བ་ག་རེ་ཡོང་གི་འདུག་ཀླད་པའི་བྱེད་ལས་ག་འདྲས་འགྲོ་གི་འདུག་འདི་ཚོའི་གི་ཐོག་ནས་ཨ་ནི་ཁོ་འགྲེལ་བཤད་རྒྱག་སྟངས་གཅིག་ཡོང་གི་ཡོད་རེད། ཡང་སེམས་ཁམས་རིག་པ་ད་ལྟ་སའི་ཀོ་ལོ་ཇི་གི་ཐོག་ནས་བཤད་ཡོང་དུས་ཡང་སེམས་མྱོང་ཟེར་དུས་ནང་གི་མྱོང་བ་གཅིག་དང་། མྱོང་བ་འདི་ལ་བརྟེན་ནས་ཨ་ནི་ཀུན་སྤྱོད་ལ་འགྱུར་བ་ག་འདྲས་ཐོན་གྱི་འདུག་དེའི་ཐོག་ནས་ད་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་ད་ལྟ་ང་ཚོ་སིའི་ཤེས་ཡོན་སློབ་གསོའི་ནང་ལོགས་ལ་སེམས་མྱོང་ཟེར་ཡོང་དུས། གནས་སྟངས་གཅིག་ལ་གནས་སྟངས་ག་འདྲས་ཅིག་ན་དེ་འདྲས་ཀྱི་ད་གནས་སྟངས་ཅིག་འཕྲད་ཡོང་དུས། དེ་ལ་ཨ་ནི་ང་ཚོས་ཀྱི་དབྱེ་ཆོད་བྱས་ནས་དབྱེ་ཆོད་ལ་དེ་ཨི་ཝེ་ལུ་ཨེཊ་ར། ད་བཟང་ངན་དང་ཡག་སྡུག་དེ་འདྲས་ཀྱི་དབྱེ་བ་ཕར་ཕྱེ། ཨ་ནི་དབྱེ་བ་དེ་འདྲས་བྱས་པའི་ཨ་ནི་སྒོ་ནས་ཨ་ནི་ཕ་གིའི་གནས་སྟངས་འདི་གི་གནས་སྟངས་ག་རེ་ཡིན་ན་འདི་ལ་ཨ་ནི་དམིགས་པའི་ད་སོ་སོ་སེམས་ནང་ལོགས་ལ་མྱོང་བ་ཅིག་སྐྱེས་ནས་ཚོར་བ་ར། ཁོང་ཁྲོ་ཡིན་ནའི་འདྲ། འཇིགས་སྣང་ཡིན་ནའི་འདྲ། སྐྱོ་སྣང་ཡིན་ནའི་འདྲ། དགའ་བ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་མྱོང་རྣམ་ཅན་ར། མྱོང་རྣམ་ཅན་གྱི་ཡ་ལན་ཟེར་ལབ་ཡོང་དུས་ཨེ་ཕེག་ཊིབ་རི་སི་པོན་སི་ལབ་དགོས་ར། གཙོ་བོ་མྱོང་བའི་ཆ་ནས་ར། ད་ལྟ་སེམས་མྱོང་དེ་ཚོ་ཨི་མོ་ཤན་དེ་ཚོ་མྱོང་བའི་ཆ་ནས་བཞག་གི་ཡོད་པ་སོང་ཙང་ཨ་ནི་མྱོང་རྣམ་ཅན་གྱི་ཡ་ལན་དེ་འདྲས་ཅིག་ལ་ཨ་ནི་སེམས་མྱོང་ཟེར་ལབ་ནས། ད་ང་ཚོ་སིའི་ཤེས་ཡོན་སློབ་གསོའི་ནང་ལོགས་ལ་སེམས་མྱོང་གི་འགྲེལ་བཤད་དེ་དེ་འདྲས་རྒྱག་གི་ཡོད་རེད་ར། གནས་སྟངས་གཅིག་འཕྲད་ཡོང་དུས་དེ་ལ་ཨ་ནི་སོ་སོའི་བཟང་ངན་གྱི་ད་དབྱེ་ཆོད་བྱས་ནས་ར། དབྱེ་འབྱེད་མ་སོང་ནས་བྱས། ཨ་ནི་འདི་བྱས་པའི་ཐོག་ནས་ད་ནང་ལ་ཨ་ནི་ཚོར་བ་ཅིག་སྐྱེ་ཡོང་། ནང་ལ་མྱོང་བ་ཅིག་སྐྱེ་བ། དེ་འདྲས་འདི་ལ་སེམས་མྱོང་ལབ་ཀྱི་ཡོད་རེད། དེའི་མྱོང་བ་ལ་ཨ་ནི་ཁོང་ཁྲོ་ཡོང་ཆོག་གི་རེད། འཇིགས་སྣང་དང་སྐྱོ་སྣང་དགའ་བ་ལ་སོགས་པ་ད་སེམས་མྱོང་མང་པོ་ཡོད་རེད། དེ་ཚོ་ཡོང་གི་ཡོད་རེད། དེ་འདྲས་ཅིག་ལ་ད་སེམས་མྱོང་བྱས། ཨ་ནི་སེམས་མྱོང་ཟེར་དེ་ཕ་གི་གནས་སྟངས་འདི་ལ་ཨ་ནི་དབྱེ་ཆོད་བྱེད་ཚུལ་ཅིག་སྒོ་ནས་ཡོང་གི་ཡོད་པ་སོང་ཙང་རེད་བ། དེ་འདྲས་ཅིག་ལ་ད་བརྟེན་པ་ཆགས་བསྡད་ཡོད་རེད། ཨ་ནི་ལུས་ཀྱི་ཆ་ཤས་བྱེ་བྲག་པ་གཅིག་ལ་དེ་འདྲས་སྐྱེས་པ་ཆགས་ཀྱི་ཡོད་མ་རེད། སེམས་མྱོང་ཟེར་དུས་ད་ག་རེ་ཟེར་རེད། ང་ཚོ་དེ་ལ་སྐྱེ་གི་འདུག་ཁོང་ཁྲོ་དེ་ལ་ཟ་གི་འདུག་ཟེར་ལབ་ནི་ང་ཚོ་མཛུབ་གུ་བཙུགས་ཡས་ཡོད་མ་རེད་བ། དེ་མེད་དུས་ཨ་ནི་སེམས་མྱོང་དེ་དབང་ཚོར་དང་ཁ་ཁ་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ལྟ་དེ་རི་མོ་དེའི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་རེད། སེམས་མྱོང་བྱས། ཨ་ནི་བསམ་བློ་བྱས། ཨ་ནི་དབང་ཚོར། དབང་ཚོར་རམ་དབང་ཤེས་དེ་ཚོ་གསུམ་ད་ཅིག་ཚོར་བ་མ་སོང་ནས་མི་འདྲ་བ་གསུམ་ཡིན་པ་དེ་ངོས་འཛིན་བྱས་ཡོད་རེད་བ། ད་ལྟ་སིའི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་ལྟ་སེན་སེ་ཤན་ཡོད་རེད་བ། སེན་སེ་ཤན་དང་ཨི་མོ་ཤན་གཉིས་ཀ་ལ་ཕི་ལིང་ལབ་ནས་རེད་བ། ད་ཅིག་གི་ཕི་ལིང་ལབ་ཡ་དེ་ཨ་ནི་ཁོ་རང་སྤྱི་དེ་བྱས། ཨ་ནི་འདི་ལ་ཕར་དབྱེ་འགྲོ་དུས་ཨ་ནི་སེན་སེ་ཤན་དང་ཨི་མོ་ཤན་ལབ་གཉིས་དུ་དབྱེ་བ་ཕྱེ་གི་ཡོད་རེད། ད་སེན་སེ་ཤན་ལབ་ཡ་དེ་གཙོ་བོ་ད་ལུས་པོ་དང་འབྲེལ་བའི་ར། ང་ཚོ་དེ་དབང་ཤེས་ཆགས་ཀྱི་ཡོད་རེད་བ། དབང་ཤེས་དང་འབྲེལ་བའི་ད་ཚོར་བ་ཅིག་ལ་ནི་སེན་སེ་ཤན་ལབ་ཀྱི་ཡོད་རེད། ད་འདི་ལུས་ཀྱི་ཆ་ང་དེ་ལུས་ཀྱི་ཆ་དེ་ལ་ད་ཚོར་བ་དེ་འདྲ་ཅིག་སླེབས་ཀྱི་འདུག་ཟེར་ལབ་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་ན་ད་འདི་སེན་སེ་ཤན་ཆགས་ཀྱི་ཡོད་རེད་བ། དབང་ཚོར་ལབ་ཀྱི་ཡོད་རེད་རེད་བ། དེ་ནས་སེམས་མྱོང་ཟེར་ཡ་འདི་ད་གཙོ་བོ་ནང་གི་མྱོང་བ་ཅིག་རེད། འདི་ཡིན་དུས་ངོས་འཛིན་དེ་ལ་བྱེད་ཀྱི་འདུག་ཟེར་ལབ་ནས་ངོས་འཛིན་བྱས་མེད་པ། གསལ་པོ་མེད་པ་གཅིག་བྱས། ཨ་ནི་གཉིས་པ་དེ་དེ་འདྲས་ཀྱི་སེམས་མྱོང་སྐྱེ་ཡ་འདི་ཕ་གིའི་གནས་སྟངས་ལ་དབྱེ་ཆོད་བྱས་པ་ལ་བརྟེན་ནས་ཨ་ནི་སྐྱེ་བ་ཅིག་ཆགས་ཀྱི་ཡོད་རེད་བ། འདི་བྱས། ཨ་ནི་ཐོ་ཊསི་ལབ་ཡ་དེ་ང་ཚོ་བསམ་བློ་རེད། ད་དཔྱད་པ་བྱེད་ཡ་གི་བློ་ལ་སོགས་པ་དྲན་པ་ལ་སོགས་པ་དེ་ཚོ་ཚང་མ་ཐོ་ཊསི་ནང་སླེབས་ཡོང་གི་རེད་བ། འོ་དེ་འདྲས་ཀྱི་ད་ང་ཚོ་ཁྱད་པར་ཅིག་བྱེད་དགོས་རེད་བ། དེ་ནས་སེམས་མྱོང་འདི་ད་སློབ་མ་ལ་མར་ངོ་སྤྲོད་བྱེད་ཡོང་དུས་ཨ་ནི་སེམས་མྱོང་འདི་ང་ཚོ་མི་ཚང་མ་ལ་སྐྱེ་ཡ་ཅིག་ཆགས་བསྡད་ཡོད་རེད་ར། ག་རེ་ཟེར་རེད། འདི་ཡིན་དུས་ད་ཁོ་སེམས་མྱོང་ཅིག་སྐྱེས་པ་ཡིན་ན། དཔེར་ན་ཁོང་ཁྲོ་འདྲ་བོ་ཅིག་ཟ་བ་ཡིན་ན་ད་ཁོ་ཚང་མ་ལ་ཡོང་བསྡད་ཡ་ཅིག་ཡིན་པ་དེ་ངོ་ཅིག་སྤྲོད་དགོས་ཀྱི་རེད་བ། དེ་ཡིན་དུས་ཡང་ཁོང་ཁྲོ་ཟ་བའི་རྒྱུ་མཚན་དུ་བྱས་ནས་ང་སྡུག་ཅག་རེད་བསམ་ཡ་འདྲ་བོ་དང་ང་ཡག་པོ་མ་རེད་བསམ་ཡ་དེ་འདྲའི་བསམ་བློ་སྐྱེ་དགོས་ཀྱི་མ་རེད་བ། ཁོ་ད་ང་ཚོ་ཚང་མ་ད་ཅིག་ནང་ཆོས་ཐོག་ནས་བཤད་པ་ཡིན་ན་སྐྱེ་བ་སྔ་མ་ད་སྐྱེ་བ་ཐོག་མ་མེད་པ་ནས་ད་འདི་ཚོ་སེམས་མྱོང་འདི་ཚོ་མང་པོ་ཅིག་ལ་ང་ཚོ་གི་འདྲིས་ནས་ཡོད་པ་སོང་ཙང་ཁོ་སྐྱེ་ལ་ལས་སླ་པོ་ཞེ་པོ་ཅིག་སྒང་ནས་སྐྱེ་ཡོང་གི་འདུག་ཨ། འདི་ཡིན་ཙང་ང་ཚོ་ཚང་མ་ལ་སྐྱེ་ཡས་ཀྱི་ད་ཚོར་བ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སེམས་མྱོང་འདི་ཡུལ་ལ་དབྱེ་ཆོད་བྱས་པ་ལ་བརྟེན་ནས་སྐྱེ་ཡོང་གི་རེད། ད་དབང་ཚོར་དེ་ཚོ་ཡིན་ན་དེ་འདྲས་མ་རེད་བ། ཁོ་ཡུལ་དང་འཕྲད་པ་ལ་བརྟེན་ནས་དབང་ཚོར་འདི་སྐྱེ་ཡོང་གི་རེད་བ། ཡིན་ནའི་སེམས་མྱོང་འདི་དེ་མ་ཡིན་པ་བྱས་གནས་སྟངས་འདི་དང་འཕྲད་ནས་ཨ་ནི་སོ་སོ་ནང་ལོགས་ལ་ད་བསམ་བློ་ཞིག་བཏང་ནས་དཔྱད་པ་མ་རེད། ད་ནང་ལོགས་ལ་ཨོ་འདི་ཡག་ག་རེད་འདུག་འདི་སྡུག་ག་རེད་འདུག་ཟེར་ནས་ང་ཚོས་ཀྱི་སེམས་ནང་ལོགས་ལ་ཅིག་ཐག་འདྲ་ཅིག་གཅོད། ཨ་ནི་ཐག་གཅོད་པ་དེ་ལ་བརྟེན་ནས་ཨ་ནི་མྱོང་བ་ཅིག་སྐྱེ་ཡོང་གི་རེད་བ། བྱས་ཙང་སེམས་མྱོང་འདི་ཡུལ་ལ་དབྱེ་ཆོད་བྱས་པ་ལས་ཨ་ནི་སྐྱེ་གི་ཡོད་རེད། ཨ་ནི་སེམས་མྱོང་ལ་ད་སྤྱིར་བཏང་རྩ་བའི་དབྱེ་བ་ཕྱེ་ན་ད་བཟང་ངན་གཉིས་དབྱེ་བ་ཕྱེ་ཡོད་རེད་བ། བཟང་བ་ལབ་དུས་ད་སོ་སོ་ལ་དགོས་ཡ་སོ་སོ་ལ་ཕན་ཐོགས་ཡ་གི་ད་ཚོར་བ་རིགས་དེ་ཚོ་ཡིན་ན་སེམས་མྱོང་བཟང་ང་འདི་ཚོ་རེད། ཨ་ནི་འདི་ཚོར་བ་འདི་སྐྱེ་ཡོང་དུས་སེམས་མྱོང་འདི་སྐྱེ་ཡོང་དུས་མ་སྐྱིད་པ་སོ་སོ་མ་སྐྱིད་པ་བཟོ་ཡ། ཨ་ནི་མི་གཞན་པ་ཡང་མ་སྐྱིད་པ་ཆགས་ཡ་ལ་སོགས་པ་དེ་འདྲའི་གི་ད་སེམས་མྱོང་རིགས་འདི་ད་ངན་པ་ཟེར་ལབ་ནས་ད་བཟང་ངན་གཉིས་སུ་དབྱེ་བ་འདུག་སེ་ཕྱེ་ཆོག་གི་རེད་བ། ད་སེམས་མྱོང་འདི་ལ་ཨ་ནི་སེམས་མྱོང་ད་བཟང་ང་འདི་ཚོ་ཡར་གོང་འཕེལ་བཏང་དགོས་ཀྱི་རེད། ངན་པ་འདི་ཚོ་མར་ཉུང་དུ་བཏང་དགོས་ཀྱི་རེད། མི་དགོས་པ་ཆགས་ཀྱི་རེད་བ། དེ་ཡིན་དུས་སེམས་མྱོང་ངན་པ་འདི་ཚོ་ལ་གལ་སྲིད་ང་ཚོ་སྟངས་འཛིན་བྱེད་མ་ཐུབ་ན་ཁོ་འཕེལ་འགྲོ་གི་རེད། སེམས་མྱོང་ངན་པ་འདི་འཕེལ་བ་ལ་བརྟེན་ནས་ཨ་ནི་རང་ལ་ཡང་གནོད་གཞན་ལ་ཡང་གནོད་ཡ་དེ་ཡོང་གི་རེད་བ། འོ་འདི་བྱས། དེ་ནས་ད་རྩ་བའི་ད་སེམས་མྱོང་ལ་ཡང་དབྱེ་བ་ཕྱེ་སྟངས་འདི་ནུབ་ཕྱོགས་ཁོ་རང་ཚོ་གི་ཚན་རིག་ནང་ལོགས་ལ་ཡང་མི་འདྲ་བ་མང་པོ་འདུག་རེད་བ། ཡང་སེམས་མྱོང་ད་རྩ་བའི་སེམས་མྱོང་དྲུག་དབྱེ་བ་ཕྱེ་མཁན། རྩ་བའི་སེམས་མྱོང་བརྒྱད་དབྱེ་བ་ཕྱེ་མཁན་དེ་འདྲས་ཡོང་གི་འདུག་ཨ། ད་ད་ལྟ་དེ་ལ་རྩ་བའི་སེམས་མྱོང་ཨ་ནི་དྲུག་དེ་ག་རེ་བཞག་གི་རེད་འདུག་ལབ་པ་ཡིན་ན། འཇིགས་སྣང་བྱས། ཨ་ནི་ཁོང་ཁྲོ་བྱས། སྐྱོ་སྣང་བྱས། ཞེན་ལོག་བྱས། ཧ་ལས། ད་ཅིག་ཧ་ལས་ཡ་དེ་རེད་བ། ཨ་ནི་བདེ་བ་ཟེར་ནའི་འདྲ། དགའ་བ་ཟེར་ནའི་འདྲ། དེ་ཚོ་བྱས་ནས་འདི་དྲུག་དེ་ད་རྩ་བའི་སེམས་མྱོང་དྲུག་ཟེར་ནས་བཞག་གི་འདུག་ཨ། ཨ་ནི་ད་ད་ལྟ་འདིའི་ལྡོག་ཕྱོགས་དེ་ག་རེ་རེད། རྩ་བའི་གི་སེམས་མྱོང་མ་ཡིན་པའི་ལྡོག་ཕྱོགས་དེ་ག་རེ་རེད་ལབ་པ་ཡིན་ན། ཁོང་ཚོའི་གི་complex emotion ལབ། Basic emotions and complex emotions རེད་བ། རྩ་བའི་སེམས་མྱོང་དང་ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། ཡན་ལག་གི་སེམས་མྱོང་ཟེར་ནའི་འདྲ། ཨ་ནི་ཡང་ཉེ་བའི་སེམས་མྱོང་ཟེར་ལབ་ནའི་ཕལ་ཆེར་འགྲིག་གི་མེད་འགྲོ། ང་ཚོ་ད་སྤྱིར་བཏང་ནང་ཆོས་ནང་ལོགས་ལ་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་ཟེར་ལབ་ནས་ཁ་དོག་ལ་དབྱེ་བ་གཉིས་ཕྱེ་གི་ཡོད་རེད། རྩ་བའི་ཁ་དོག་ཟེར་ཡོང་དུས་གཞན་དག་ཁ་དོག་སྤྲས་པ་མ་ཡིན་པ་ཁོ་རང་ཁེར་རྐྱང་དུ་གནས་བསྡད་མཁན་ཁ་དོག་དེ་ཚོ་ལ་རྩ་བའི་ཁ་དོག་བྱས། ཨ་ནི་ཡན་ལག་ཁ་དོག་ཟེར་དུས་རྩ་བའི་ཁ་དོག་གཉིས་སམ་གསུམ་སྤྲས་ནས་ཨ་ནི་བྱུང་བསྡད་ཡ་དེ་ཡན་ལག་ཁ་དོག་ཟེར་ལབ་དགོས་རེད། དེ་ནང་བཞིན་བྱས་ནས་ད་ལྟ་complex emotion ཟེར་ཡ་དེ་emotion དེ་ཚོ་གང་རུང་ཅིག་ད་ཕར་འདྲེས་ནས། གང་རུང་ད་གཉིས་སམ་ཨ་ནི་དེ་ལས་མང་བ་འདྲེས་ནས་བྱུང་བཞག་པའི་ད་སེམས་མྱོང་དེ་ཚོ་ལ་ཨ་ནི་complex emotions ལབ་ཀྱི་འདུག་ང་ཚོ་ཡན་ལག་གི་ཁ་དོག་བཟོ་འདྲ་ཅིག་ཡན་ལག་གི་སེམས་མྱོང་བཟོ་འདྲ་ཅིག་རེད་བ། འདི་བྱས། ད་ནུབ་ཕྱོགས་ཀྱི་ད་སེམས་མྱོང་དཔེར་ན་རྩ་བའི་སེམས་མྱོང་དྲུག་ལ་བཞག་ཡོང་དུས་སེམས་མྱོང་དྲུག་དེ་འདི་བྱས། ད་ང་ཚོ་ནང་ཆོས་ནང་ལོགས་ལ་རྩ་བའི་སེམས་མྱོང་ལ་ནི་དབྱེ་བ་གང་ཡང་ཕྱེ་གི་ཡོད་མ་རེད་ར། ད་ཡིན་ན་ཡང་ནང་ཆོས་ནང་ལོགས་ལ་སེམས་མྱོང་ད་ལྟ་ནུབ་ཕྱོགས་ཀྱི་ཨ་ནི་ཁས་ལེན་དེ་སེམས་མྱོང་མང་པོ་ཅིག་ད་ནང་ཆོས་ཀྱི་ད་ད་ལྟ་ནང་ལོགས་ལ་ཡོང་གི་ཡོད་རེད་བ། ནང་པའི་བློ་རིག་ནང་ལོགས་ལ་ཡོང་གི་ཡོད་རེད་བ། ད་བློ་རིག་ནང་ལོགས་ལ་ང་ཚོ་བློ་ལ་ཨ་ནི་གཉིས་སུ་དབྱེ་བ་ཕྱེ་ཡ་དང་། བློ་ལ་གསུམ་དུ་དབྱེ་བ་ཕྱེ་ཡ་དང་། བདུན་དུ་དབྱེ་བ་ཕྱེ་ཡ་དེ་འདྲའི་ག་རེ་ཟེར་རེད། དབྱེ་བ་ཕྱེ་སྟངས་མང་པོ་ཡོད་པའི་ནང་ལོགས་ནས་བློ་གཉིས་སུ་དབྱེ་བ་ཕྱེ་གཅིག་དེ་ག་རེ་ཟེར། ཁ་སང་ང་ཚོ་ད་དབང་ཤེས་དང་ཡིད་ཤེས་ཀྱི་དབྱེ་བ་ཕྱེ་གཅིག་ཕྱེ་ཡིན་པ། ད་ཡང་སེམས་དང་སེམས་བྱུང་ཟེར་ནས་དབྱེ་བ་ཕྱེ་སྟངས་གཅིག་ཡོད་རེད། ད་འདི་ང་རང་གི་ད་གོ་བ་ལེན་སྟངས་འདྲ་བོ་བྱས་ན། སེམས་ཟེར་དུས་རྩ་བའི་ཕ་གིའི་ཡུལ་རིག་ཙམ་གསལ་ཙམ་བྱེད་མཁན་དེ་སེམས་བྱས་ར། ད་ཡུལ་མྱོང་ཙམ་ཡང་ན་མྱོང་ཙམ་བྱེད་མཁན་དེ་སེམས་བྱས། ཨ་ནི་འདི་ཡུལ་དེ་མྱོང་ཡུལ་དང་འཕྲད་ཡོང་དུས། ཤེས་པ་དེ་ཡུལ་དང་འཕྲད་ཡོང་དུས་ཤེས་པ་དེ་གི་བྱ་བ་མང་པོ་ཞིག་བྱེད་ཀྱི་ཡོད་རེད་བ། ཨ་ནི་བྱེད་ལས་ཀྱི་ཆ་ནས་ཕར་དབྱེ་བ་ཕྱེ་ཡོང་དུས། ཨ་ནི་དབྱེ་བ་ཕྱེ་དེ་ལ་སེམས་བྱུང་ཟེར་ལབ་ནས་བསམ་བློ་ད་ང་རང་གི་བསམ་བློ་བཏང་སྟངས་འདུག་སེ་བཏང་གི་ཡོད་རེད་བ། འདི་གཞུང་གི་ནང་ལོགས་ལ་ཕལ་ཆེར་མངོན་པ་ཀུན་བཏུས་དང་འདི་ཚོའི་གི་ཨ་ནི་འགྲེལ་བཤད་རྒྱག་སྟངས་འདི་འདི་ཡིན་ས་རེད། བྱས་ཙང་ད་འདི་དེ་འདྲའི་གི་ཨ་ནི་ཅིག་ཤེས་པ་མ་སོང་ན་ཅིག་སྐྱེས་ཕྱིན་ཆད་ལ་རེད་བ། ཤེས་པ་འདི་གི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད། དུས་མཉམ་དུ་རེད་བ། ང་ཚོ་དཔེར་ན་མེ་འདྲ་བོ་ཅིག་སྤར་བ་ཡིན་ན། ཡང་ན་གློག་ཅིག་སྤར་བ་ཡིན་ན། གློག་སྤར་ཡག་གི་བྱ་བ་གཙོ་བོ་དེ་ད་འོད་སྦྱིན་ཡག་དེ་རེད་དེ། དེ་མཉམ་དུ་ཁོ་བྱ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། རེད་བ། དེ་ཁོ་གློག་སྤར་བ་དེ་ལ་བརྟེན་ནས་ཨ་ནི་ནང་ལོགས་ལ་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་དྲོད་སྐྱེ་གི་ཡོད་རེད། རེད་བ། འོད་སྦྱིན་གྱི་ཡོད་རེད། རེད་བ། དེ་ནས་ཁོ་འདི་ནང་ལོགས་ལ་ང་ཚོས་ད་ལྟ་འདི་གློག་སྐུད་ཡོད་མཁན་དེ་ཡིན་ན་འདི་ནང་ལ་སྒྲ་ཅིག་ཡོང་གི་འདུག་ཨ། དེ་འདྲས་ལ་སོགས་པ་ད་ཁོ་གློག་སྤར་ཡག་གི་བྱ་བ་གཅིག་བྱས། ཨ་ནི་དམིགས་ས་གཙོ་ད་དམིགས་ཡུལ་ལ་ནི་དགོས་པ་གཙོ་བོ་དེ་ད་ཁོ་འོད་སྦྱིན་ཡག་དེ་རེད་དེ། ཡིན་ན་ཡང་འདི་མཉམ་དུ་བྱ་བ་མང་པོ་ཅིག་སླེབས་ཡོང་གི་རེད། ང་ཚོས་ད་འདི་ད་ང་རང་ཚོ་དོ་སྣང་བྱས་པ་ཡིན་ན། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་འདྲ། ཅ་ལག་འདི་ག་འདྲས་ཅིག་ཡིན་པ་ཡིན་ནའི་ཁོས་གི་ད་ཅིག་གི་ལས་ཀ་རྐྱང་པ་ཅིག་བྱས་རྩ་བ་ཉིད་ནས་ཡོད་མ་རེད་བ། བྱ་བ་མང་པོ་ཅིག་མཉམ་དུ་སླེབས་ཡོང་གི་རེད་བ། ད་ང་རང་ཚོ་མི་ཅིག་ཡིན་ན་ཡང་རེད་བ། ད་ལྟ་དེ་ལ་ཙོག་ཙོག་དེ་བསྡད་པའི་སྐབས་སུ་ད་ངེད་ཀྱི་བྱ་བ་གཙོ་བོ་འདི་ད་སྐད་ཆ་བཤད་ཡས་ཀྱི་བྱ་བ་འདི་རེད་དེ། ཡིན་ན་ཡང་འདི་མཉམ་དུ་ངེད་ཀྱི་ཕར་མིག་ལྟ་གི་ཡོད་རེད། ཨམ་ཅོག་གིས་ཉན་གྱི་ཡོད་རེད། རེད་བ། འདི་ཙོག་ཙོག་བསྡད་ཡོད་རེད། ལུས་པོ་དྲང་པོ་བསྡད་ཡོད་རེད། ཨ་ནི་ད་ཅིག་གི་ང་ཚོའི་ལུས་པོ་ནང་ལོགས་ལ་བྱ་བ་མང་པོ་ཞེ་པོ་ཅིག་འགྲོ། འདི་ཚང་མ་ངེད་ཀྱི་བྱ་བ་ཆགས་ཀྱི་ཡོད་རེད་བ། རེད་བ། འདི་ནང་བཞིན་བྱས་ནས་སེམས་མ་སོང་ན་ཤེས་པ་འདི་ཁོ་གྲུབ་ཙམ་ཉིད་ནས་ཤེས་པ་འདི་ལ་བྱ་བ་མང་པོ་ཅིག་མཉམ་དུ་སླེབས་བསྡད་ཀྱི་ཡོད་རེད་བ། འོ་འདི་འདྲའི་བྱ་བའི་ཆ་ནས་ཨ་ནི་ཁོ་དབྱེ་བ་ཕྱེ་འདི་ལ་ང་ཚོ་གི་སེམས་བྱུང་ཟེར་ལབ་ནས་དབྱེ་བ་ཕྱེ་གི་རེད། ད་འདིའི་ནང་ལོགས་ལ་དཔེར་ན་སེམས་མྱོང་དང་འབྲེལ་བའི་ད་དབྱེ་བ་ཕྱེ་སྟངས་འདྲ་བོ་གཅིག་དེ། དཔེར་ན་ང་ཚོ་རྩ་ཉོན་དྲུག་ཟེར་ལབ་ནས་རྩ་བའི་ཉོན་མོངས་དྲུག་བཞག་གི་ཡོད་རེད་བ། འདིའི་ནང་ལོགས་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་ཨ་ནི་ཨི་མོ་ཤོན་ཆགས་བསྡད་ཡོད་རེད་བ། སེམས་མྱོང་ཆགས་ཀྱི་ཡོད་རེད། དེ་ནས་ཉེ་བའི་ཉོན་མོངས་ནང་ལོགས་ལ་གཅིག་གི་ཁྲོ་བ་འཁོན་འཛིན། ཨ་ནི་འཚིག་པ་ཕྲག་དོག་རྒྱགས་པ་ལ་སོགས་པ་དེ་ཚོ་ཡང་ད་སེམས་མྱོང་གི་རིགས་ཆགས་ཀྱི་ཡོད་རེད་བ། འདི་བྱས། ཨ་ནི་དགེ་བ་11་ནང་ལོགས་ལ་དཔེར་ན་ངོ་ཚ་དང་ཁྲེལ། ཨ་ནི་རྣམ་པ་མི་འཚེ་བ། འདི་ཚོ་ཕལ་ཆེར་སེམས་མྱོང་གི་རིགས་རེད། ཨ་ནི་དེ་མ་ཡིན་པའི་ད་སེམས་བྱུང་51། ད་སེམས་དང་སེམས་བྱུང་གཉིས་དབྱེ་བ་ཕྱེ་ནས་རེད་བ། ཤེས་པ་ཅིག་སྐྱེ་ཡོང་དུས་ཁོ་ལ་བྱེད་ལས་མི་འདྲ་བ་མང་པོ་ཡོང་གི་ཡོད་རེད་བ། བྱེད་ལས་མི་འདྲ་བ་མང་པོ་ཡོང་བ་ག་རེ་ག་རེ་ཡོང་གི་འདུག་དེ་ཚོ་ད་ཕར་སྡེ་ཚན་ལ་དབྱེ་བ་ཕྱེ་ནས་51ཅིག་དབྱེ་བ་ཕྱེ་ཡོད་རེད་རེད་བ། ད་སྤྱིར་བཏང་51ལ་ངེས་དགོས་ཡ་གང་ཡང་ཡོད་མ་རེད། དེ་ལས་མང་ང་སེམས་བྱུང་ཞེ་དྲག་གི་མང་ང་ ཡོང་གི་རེད་བ། ཡིན་ན་ཡང་ད་གཞུང་གི་ནང་ལོགས་ལ་དབྱེ་བ་ཕྱེ་སྟེ་51དབྱེ་བ་ཕྱེ་ཡོད་རེད། ཡིན་ན་འདི་51འདི་ནང་ལོགས་ལ་ད་ཡང་སྙིང་རྗེ་དང་བྱམས་པ་དང་དགའ་བ་འདི་ཚོ་སླེབས་ཀྱི་ཡོད་མ་རེད་བ། ད་འདི་ཚོ་ད་ལྟ་ནུབ་ཕྱོགས་ཀྱི་ནང་ལོགས་ལ་སེམས་མྱོང་ཁོངས་གཏོགས་བཞག་གི་འདུག་བ། རེད་བ། བྱས་ཙང་ད་ང་ཚོའི་ནང་ཆོས་ནང་ལ་དབྱེ་བ་ཕྱེ་སྟེ་སེམས་མྱོང་ལ་སེམས་མྱོང་ཟེར་ནས་སེམས་སེམས་བྱུང་དབྱེ་བ་ཕྱེ་སྟེ་ད་དགེ་བ་རིགས་ག་རེ་འདུག་ཨ་ནི་གཅིག་གི་མི་དགེ་བ་རིགས་ག་རེ་འདུག་དེ་འདྲའི་གི་ཆ་ནས་ད་དབྱེ་བ་བཟོ་འདྲ་ཅིག་ཕྱེ་ཡོད་རེད་བ། ད་ནུབ་ཕྱོགས་ཀྱི་ནང་ལོགས་ལ་དེ་འདྲའི་གི་དབྱེ་བ་གི་ཕྱེ་གི་མི་འདུག་ད་ཨི་མོ་ཤོན་ལབ་ནས་རྩ་བའི་ཨི་མོ་ཤོན་དྲུག་བཞག་ཨ་ནི་དྲུག་དེ་ནས་ད་ཁོ་རང་ཚོ་གཉིས་སམ་གསུམ་ག་རེ་འདྲེས་པ་ཡིན་ན་འདྲེས་ནས་ཨ་ནི་ད་ལྟ་ཡན་ལག་གི་ཨི་མོ་ཤོན་དེ་ཚོ་སེམས་མྱོང་དེ་ཚོ་བཞག་གི་ཡོད་རེད་བ། བྱས་ཙང་ད་ང་ཚོ་ནང་ཆོས་ནང་ལོགས་ལ་ཡང་ག་རེ་ཟེར་རེད། ཚུར་བློ་སྐྱེད་ལེན་ཡ་མང་པོ་འདུག་བ། རེད་བ། ད་གཅིག་གི་བློ་རིག་འདྲ་བོ་ཅིག་སྦྱངས་པ་ཡིན་ན་བློ་རིག་ནང་ལོགས་ནས་ཡང་སེམས་མྱོང་སྐོར་དེ་མང་པོ་ཅིག་ཡོད་རེད། དེ་ཚོ་ཨ་ནི་ཤེས་པ་ཡིན་ན་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བ། ད་ད་ལྟ་སི་ལར་ནིང་ནང་ལོགས་ལ་ད་ལྟ་སི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་སེམས་མྱོང་ག་རེ་ཟེར་རེད། ཁག་གཅིག་ཡར་གོང་འཕེལ་བཏང་གི་ཡོད་རེད། ཁག་གཅིག་མར་ཆུང་དུ་བཏང་གི་ཡོད་རེད་བ། ད་འདིའི་ནང་ལོགས་ནས་གོང་འཕེལ་བཏང་ཡ་ཟེར་བ་འདི་ད་དཔེར་ན་ཧེ་པི་ནེ་སི་དང་སྙིང་རྗེ་རེད་བ། ད་འདི་ཚོ་ཨ་ནི་གཅིག་གི་གོང་འཕེལ་བཏང་ཡ། བྱམས་པ་རེད་བ། བརྩེ་བ་ལ་སོགས་པ་འདི་ཚོ་ཡར་གོང་འཕེལ་བཏང་ཡ་འདི་ཚོ་བྱས། ད་མར་ཆུང་དུ་བཏང་ཡ་འདི་ལ་ད་འཇིགས་སྣང་དང་སྐྱོ་སྣང་དང་ཁོང་ཁྲོ་ལ་སོགས་པ་འདི་ཚོ་མར་ཆུང་དུ་བཏང་ཡ་འདི་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ད་ལྟ་ང་ཚོ་སི་ཤེས་ཡོན་སློབ་གསོའི་ནང་ལོགས་ལ་འདི་བྱས་རེད་བ། ད་འདི་གི་རྩ་བའི་ད་སེམས་མྱོང་གི་ངོ་སྤྲོད་བཟོ་འདྲ་འདི་ད་མདོར་བསྡུས་ཅིག་འདི་རེད་རེད་བ། ད་གཞན་པ་ད་ལྟ་འདི་རྒྱས་པ་འདི་ད་རྒྱས་པ་ཟེར་ནས་འདྲ་ད་འདི་ང་ཚོའི་གི་རྒྱུན་སྤྱོད་ལག་དེབ་དང་ཨ་ནི་ད་ལྟ་འདི་བསླབ་གཞི་གི་དེབ་དེ་ཚོ་ནང་ལོགས་གཟིགས་པ་ཡིན་ན་ཨ་ནི་སེམས་མྱོང་སྐོར་ལ་ཡང་ངོ་སྤྲོད་དང་འགྲེལ་བཤད་ཏོག་ཙམ་རྒྱས་པ་ཡོང་གི་ཡོད་རེད་བ། འདི་བྱས། ད་དེ་ནི་ཨ་ནི་སེམས་མྱོང་དང་འབྲེལ་བའི་ད་བློ་སྐྱེད་ཀྱི་བྱེད་སྒོ་འདི་རེད་བ། ད་འདི་ང་ཚོ་ད་ལྟ་སློབ་ཚན་བཞི་པ་འདི་ཆགས་ཀྱི་ཡོད་རེད། བསླབ་གཞིའི་ནང་ལོགས་ལ། ཨ་ནི་འདི་བསླབ་གཞི་སློབ་ཚན་བཞི་པ་འདིའི་ནང་ལོགས་ལ་ད་ད་ལྟ་མྱོང་ཚན་བཞི་རེ་ཅིག་ཡོད་རེད་རེད་བ། ཨ་ནི་མྱོང་ཚན་བཞི་པོ་འདི་ད་སོ་སོ་ནས་ད་གང་ཅི་སེམས་མྱོང་ངོ་འཕྲོད་ཡ་རེད་བ། ད་སྤུ་གུ་ཆུང་ཆུང་ལ་ངོ་སྤྲོད་བྱེད་དུས་ཨ་ནི་སེམས་མྱོང་དང་པོ་ངོ་འཕྲོད་ཡ་རེད་བ། ཨ་ནི་ངོ་འཕྲོད་ནས་ཨ་ནི་སེམས་མྱོང་འདི་གི་ཨ་ནི་སེམས་མྱོང་དང་ཨ་ནི་སོ་སོ་ལ་འབྲེལ་བ་ག་འདྲས་ཆགས་ཀྱི་འདུག་སོ་སོའི་གི་བདེ་ཐབས་འདི་འབྲེལ་བ་ག་འདྲས་ཆགས་ཀྱི་འདུག་འདི་ཨ་ནི་ངོ་སྤྲོད་བྱེད་ཡ་རེད་བ། ཨ་ནི་སེམས་མྱོང་ག་གི་གི་རེད་བ། སེམས་མྱོང་གང་དང་གང་གིས་ད་སོ་སོའི་བདེ་ཐབས་ལ་གནོད་ཀྱི་འདུག་གང་དང་གང་གིས་ཨ་ནི་སོ་སོའི་སེམས་མྱོང་གང་དང་གང་གིས་སོ་སོའི་བདེ་ཐབས་ལ་ཕན་གྱི་འདུག་འོ་འདི་ཚོ་ད་ངོ་སྤྲོད་བྱེད་ཡ་གི་ད་བྱེད་སྒོ་འདི་འདྲས་ཡོད་པའི་ནང་ལོགས་ནས་བྱེད་སྒོ་གཅིག་ག་རེ་ཟེར་ན་ད་ང་ཚོ་ཐུན་མོང་གི་དགོས་མཁོ་འཚོལ་བ་ཟེར་དེ་རེད། ད་འདི་ང་ཚོ་ག་རེ་ཟེར་རེད། Exploring Shared Needs རེད་བ། ད་སྤྱིར་བཏང་ང་ཚོ་ལ་དགོས་མཁོ་མི་སོ་སོ་ལ་དགོས་མཁོ་ཡོང་གི་རེད་བ། ད་ཨ་ནི་དགོས་མཁོ་དེ་ཚོ་ངོ་སྤྲོད་ནས་ད་ལྷག་པར་དུ་ད་སློབ་མ་ཆུང་ཆུང་ཡིན་པ་ཡིན་ན་རེད་བ། ཁོ་རང་ཚོ་ད་ང་ཚོ་དགོས་མཁོ་དེ་ག་རེ་ག་རེ་རེད། ང་ཚོ་ལ་ནིཌ་སི་དེ་ཚོ་ག་རེ་རེད། དེ་ངོས་བཟུང་ཡ་བྱེད་རེད་བ། དེའི་ནང་ལོགས་ལ་ད་དགོས་མཁོ་དེ་ད་སྤྱིར་བཏང་གནས་སྟངས་ལ་གཞིགས་པའི་ཡང་དགོས་མཁོ་མི་འདྲ་མི་འདྲ་ཡོང་ཆོག་གི་རེད་བ། རྩ་བའི་ད་ང་ཚོ་ད་ལྟ་དེ་མྱོང་ཚན་འདིའི་ནང་ལོགས་ལ་དགོས་མཁོ་ངོས་འཛིན་བྱས་ཡོང་དུས་སོ་སོ་འཚོ་ཡ་ལ་ག་རེ་དགོས་ཀྱི་འདུག་རེད་བ། དེ་དགོས་མཁོ་གཅིག་ངོས་འཛིན་བྱས། དེ་ནས་སྐྱིད་པོ་ཡོང་ཡ་དང་སེམས་དགའ་པོ་དང་སྐྱིད་པོ་ཡོང་ཡ་ལ་དགོས་མཁོ་ཨ་ནི་ཚང་དགོས་ཡ་དགོས་མཁོ་ག་རེ་རེད་ཤག་རེད་བ། ག་རེ་ག་རེ་དགོས་ཀྱི་འདུག་དེ་ནས་ད་སློབ་མ་ཚོ་གི་སློབ་མའི་བྱ་བ་གཙོ་བོ་དེ་ད་སློབ་སྦྱོང་བྱེད་ཡ་དེ་ཡིན་པ་སོང་ཙང་ཨ་ནི་སློབ་སྦྱོང་བྱེད་ཡ་ལ་ཨ་ནི་ག་རེ་ག་རེ་དགོས་ཀྱི་འདུག་དགོས་མཁོ་ག་རེ་འདུག་དེ་ཚོ་དེའི་བྱེད་སྒོ་སྒྲུབ་ཡོང་དུས་ང་ཚོ་ད་སློབ་མ་ཚོ་ནང་ལོགས་ལ་ད་དེ་རིང་ང་ཚོ་ཨ་ནི་སོ་སོའི་དགོས་མཁོ་དེ་ངོས་འཛིན་བྱེད་ཡ་ཡིན་ཟེར་ནས་མར་གསུངས། ཨ་ནི་ཕ་གིའི་ནག་པང་སྒང་ལ་ད་ང་རང་ཚོའི་དགོས་མཁོ་ཟེར་ནས་བྲིས་ནས་རེད་བ། ད་འདི་ལ་ཨ་ནི་སྡེ་ཚན་འདྲ་བོ་ཅིག་གསུམ་ཕྱེ་བ་ཡིན་ན་རེད་བ། ཨ་ནི་ང་རང་ཚོ་འཚོ་ཡ་ལ་དགོས་མཁོ་ག་རེ་ཡོད་རེད། ཨ་ནི་སྐྱིད་པོ་ཡོང་ཡ་ལ་དགོས་མཁོ་ག་རེ་ཡོད་རེད། སེམས་བདེ་བ་ཡོང་ཡ་ལ་དགོས་མཁོ་ག་རེ་དགོས་ཀྱི་འདུག་རེད་བ། ཨ་ནི་ང་ཚོ་སློབ་སྦྱོང་བྱེད་ཡ་ལ་དགོས་མཁོ་ག་རེ་འདུག་ཟེར་ན་འདི་དགོས་མཁོ་དེ་ཨ་ནི་ངོས་འཛིན་ཅིག་བྱེད་བཅུག་རེད་བ། ཨ་ནི་དེ་ད་སློབ་མ་ཁོ་རང་ཚོ་གི་ཨ་ནི་དགོས་མཁོ་ག་རེ་ཡིན་ན་གསུང་སྲིད་ཀྱི་རེད་བ། ད་འགའ་ཤས་ད་ཡང་རྩེད་མོ་རྩེ་ཡ་ལ་སོགས་པ་དང་དེ་འདྲའི་དགོས་མཁོ་ལ་ངོས་འཛིན་བྱེད་ཀྱི་རེད་དེ། འདི་ཚོ་གལ་སྲིད་ངོས་འཛིན་བྱས་པ་ཡིན་ན་རེད་བ། ཨ་ནི་འདི་ཟུར་དེ་ལ་བྲིས་ནས་ད་འདི་ང་ཚོ་དགོས་མཁོ་ཆགས་ཀྱི་འདུག་མི་འདུག་རྗེས་ལ་ཨ་ནི་གཟིགས་ཀྱི་ཡིན་ད་ཟེར་ལ་ནི་ཟུར་ལ་བྲིས། ཨ་ནི་རྗེས་ལ་ཨ་ནི་འདི་དངོས་གནས་དགོས་མཁོ་ཆགས་ཀྱི་འདུག་མི་འདུག་གལ་སྲིད་འདི་མེད་པ་ཡིན་ན་ཨ་ནི་ག་རེ་ཡོང་ས་རེད། ང་ཚོ་འཚོ་ཐུབ་ས་མ་རེད་པས། ང་རང་ཚོ་སློབ་སྦྱོང་བྱེད་ཐུབ་ས་མ་རེད་པས། འོ་འདི་གཅིག་གི་སྐད་ཆ་དྲིས་ནས་ད་བཞག་ཆོག་རེད་བ། ད་ཡིན་ནའི་སློབ་མ་ཚོ་ག་རེ་གསུང་གི་ཡིན་ན་ཕ་གིའི་ནག་པང་ལ་བྲིས་གནང་ནས་རེད་བ། བྲིས་ཀྱི་བྲིས་ཀྱི་བྱས་ཨ་ནི་སློབ་མ་ཁོ་རང་ཚོ་གིས་ད་སློབ་སྦྱོང་བྱེད་ཡ་ལ་ཨ་ནི་དགོས་མཁོ་ག་འདྲ་འདུག་དེ་མ་ང་ཚོ་ཐོ་འདྲ་ཅིག་བྱེད་སྒོ་འདིའི་ནང་ལོགས་ལ་ཐོ་ཅིག་བཟོས་ནས་ཨ་ནི་ཁོ་རང་ཚོའི་དགོས་མཁོ་དེ་ཁོ་རང་ཚོ་ངོ་འཕྲོད་ཡ་ཅིག་རེད་བ། འོ་འདི་ཨ་ནི་བྱེད་སྒོ་འདིའི་ནང་ལ་གནང་གི་ཡོད་རེད་བ། དེ་ཡིན་དུས་ད་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ད་དཔེར་ན་འཚོ་ཡ་ལ་ཨ་ནི་དགོས་པའི་མཐུན་རྐྱེན་ཟེར་ནས་འདྲ་དགོས་མཁོ་ག་རེ་ཡོད་རེད་ལབ་ཡོང་དུས་ད་ ཨ་ནི་ཟ་ཡ་དང་འཐུང་ཡ་རེད་བ། ཨ་ནི་གནས་མལ་དེ་ས་ཆ་ཡང་ཅིག་དུག་ལོག་ལ་སོགས་པ། ཨ་ནི་མཁའ་རླུང་དང་གཉིད་དང་བདེ་འཇགས་ལ་སོགས་ད་དེ་ཚོ་དཔེ་མཚོན་རེད་རེད་བ། ད་སློབ་དེབ་ནང་ལ་ཡོད་པ་དེ་དཔེ་མཚོན་བྱས། གལ་སྲིད་ད་སློབ་མ་ཚོས་ཡང་འཚོ་བའི་དགོས་མཁོ་རེད་བ། ཨ་ནི་གཅིག་གི་དེ་འདྲའི་ཞེ་དྲག་སྲུང་མ་ཐུབ་པ་ཡིན་ན་ཨ་ནི་ཕར་བཀའ་འདྲི་གནང་ནས་རེད་བ། ད་ཡིན་ན་ང་ཚོ་གནས་མལ་འདི་དགོས་ཀྱི་འདུག་པས། ད་བསྡད་ས་ཁང་པ་དགོས་ཀྱི་རེད་པས་རེད་བ། འཚོ་ཡ་ལ་ཨ་ནི་དུག་ལོག་དགོས་ཀྱི་རེད་པས་རེད་བ། ཨ་ནི་དེ་འདྲས་བྱས་ནས་ཨ་ནི་རྒན་ལགས་ཀྱིས་ཡང་ཕར་ག་རེ་ཟེར་རེད། སློབ་མ་རྣམས་ལ་ཕར་དྲིས་པའི་ཐོག་ནས་ཡང་དགོས་མཁོ་ཅིག་གི་སྟོན་ཡ་དེ་འདྲས་གནང་ན་འགྲིག་གི་རེད་བ། ད་ག་ནང་བཞིན་ད་དཔེར་ན་སེམས་དགའ་པོ་ཡོང་ཡ་ལ་ཨ་ནི་དགོས་ཡ་གི་མཐུན་རྐྱེན་ག་རེ་རེད་ཤག་ང་ཚོ་དགོས་མཁོ་ག་རེ་རེད་འདུག་རེད་བ། ཨ་ནི་གྲོགས་པོ་དགོས་ཀྱི་རེད་དགོས་ཀྱི་མ་རེད་རེད་བ། གྲོགས་པོ་ཡོད་ན་སེམས་པ་སྐྱིད་པོ་འདུག་མི་འདུག་དེ་འདྲའི་སྐད་ཆ་དྲིས་ཡ་རེད་བ། ཨ་ནི་ནང་མི་དང་ཨ་ནི་བརྩེ་བ་རེད་བ། ད་སློབ་མ་ཁོ་རང་ཚོ་ནང་ལ་དཔེར་ན་བརྩེ་བ་དང་ད་སྙིང་རྗེ་ལ་སོགས་པ་དང་གཞན་གྱི་བྱམས་སྐྱོང་ལ་སོགས་པ་དེ་ཚོ་ད་སོ་སོས་ཀྱི་ཨ་ནི་ག་རེ་ཟེར་རེད། སེམས་དགའ་པོ་ཡོང་ཡ་དང་སྐྱིད་པོ་ཡོང་ཡ་རེད་བ། ཨ་ནི་འཚོ་བ་གི་དགོས་མཁོ་ད་ཆགས་ཀྱི་ཡོད་རེད་བ། ད་དེ་ཚོ་གལ་སྲིད་སློབ་མ་ནང་ལ་ཅིག་གི་སློབ་མས་ཀྱི་དེ་གསལ་པོ་བྱས་ནས་གསུང་མ་ཐུབ་པ་ཡིན་ན་ཡང་ཕར་བཀའ་འདྲི་གནང་ནས་རེད་བ། འདི་དགོས་ཀྱི་འདུག་མི་འདུག་བརྩེ་བ་དགོས་ཀྱི་རེད་དགོས་ཀྱི་མ་རེད། བརྩེ་བ་མེད་ན་ག་རེ་བྱེད་ས་རེད་རེད་བ། ཨ་ནི་ད་ལྟ་དེ་དམག་ཆེན་གཉིས་པའི་སྐབས་ཀྱི་ད་ལྟ་འཇར་མ་ནི་ཇུའུ་མི་རིགས་དེ་ཚོ་ད་ཅིག་གི་བཙོན་ཁང་ནང་ལ་ཨ་ནི་ད་ཅིག་ག་རེ་ཟེར་ཕོན་ཆེན་པོ་ཞེ་པོ་ཅིག་ད་ཨ་ནི་བཙོན་ཁང་ནང་ལ་བཅུག་རེད་བ། འདི་འདྲའི་བཅུག་པའི་སྐབས་སུ་ཨ་ནི་སྒྲུང་ཅིག་གི་སྤྱིར་བཏང་ད་ཐབས་སྐྱོ་པོ་ཡིན་པ་གང་ཞིག་ལ་ཡང་བརྩེ་བ་འདི་གལ་ཆེན་པོ་ཡིན་ག་ཚོད་ཡིན་པའི་ཨ་ནི་སྒྲུང་དེ་འདྲ་འདུག་ཨ། ད་འདི་དང་འབྲེལ་ནས་འདི་ཚོའི་སྒྲུང་འདི་ཚོ་མར་ངོ་སྤྲོད་བྱེད་ཡ། ད་ནང་བཞིན་ཨ་ནི་ད་ལྟ་དམར་ཤོག་ད་རོ་མེ་ནི་ཡ་དམར་ཤོག་ཡིན་པའི་སྐབས་སུ་ཨ་ནི་སྤུ་གུ་ཚོ་ལ་ཨ་ནི་ད་ཅིག་གཞུང་གི་ངོས་ནས་རེད་བ། ཨ་ནི་ལྟ་སྐྱོང་དང་བརྩེ་བ་དེ་འདྲ་དགོས་ཀྱི་མ་རེད། ད་ཁོང་ཚོ་འཚར་ལོངས་བྱེད་ཡ་ལ་ཁ་ལག་དང་ད་ཅིག་གི་དེ་ཚོ་ཚང་ན་འགྲིག་གི་རེད་ཟེར་ལབ་ནས་བརྩེ་བ་རྩ་བ་ཉིད་ནས་མ་བྱས་ནས་ད་དེ་འདྲའི་སྤུ་གུ་དྭ་ཕྲུག་དེ་འདྲ་ཡིན་ས་རེད། དྭ་ཕྲུག་དེ་འདྲ་ད་བུ་གསོ་ཁང་དེ་འདྲའི་ནང་བཞག་བརྩེ་བ་ཅིག་མ་རེད། ཨ་ནི་རྗེས་མ་ཆེན་པོ་ཆགས་དུས་སྤུ་གུ་དེ་ཚོ་ཞེ་པོ་ཅིག་ཨ་ནི་སེམས་ཀྱི་དཀའ་ངལ་འཕྲོད་བསྟེན་གྱི་དཀའ་ངལ་ཨ་ནི་མང་ཆེ་ཅིག་ད་ཅིག་གི་ཚེ་རིང་པོ་བསྡད་མ་ཐུབ་ཡ་དེ་འདྲའི་གི་དཀའ་ངལ་ད་དེ་ཚོ་ཨ་ནི་སྒྲུང་དེ་ཚོ་མར་ངོ་སྤྲོད་ཨ་ནི་གནང་ནས་ཡང་བརྩེ་བ་འདི་གལ་ཆེན་པོ་ག་ཚོད་ཡིན་པ་རེད་བ། བརྩེ་བ་མེད་ན་ཨ་ནི་ང་ཚོ་མི་ཙམ་དུ་མ་ཟད་ད་དུད་འགྲོ་དེ་ཚོ་ལ་ཡང་བརྩེ་བ་མེད་ན་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་དེ་ད་ལྟ་དེ་ཚོ་ནང་ལ་སྒྲུང་ད་ཚན་རིག་གི་བརྟག་དཔྱད་བྱས་པ་དེ་ཚོ་ནང་ལ་ཐོན་ཡོང་གི་འདུག་བ། འདི་རེད། དེ་ག་ནང་བཞིན་ད་སློབ་གཉེར་ལ་དགོས་པའི་ཨ་ནི་མཐུན་རྐྱེན་ག་རེ་འདུག་ད་སྤྱིར་བཏང་སློབ་གྲྭ་དང་དགེ་རྒན་དང་ཨ་ནི་ག་རེ་ཟེར་རེད། དེབ་ལ་སོགས་པ་དེ་ཚོ་ཕལ་ཆེར་གསུང་མདོག་ཁ་པོ་རེད་བ། ད་ཡིན་ནའི་ཨ་ནི་འཛིན་གྲོགས་དེ་ཨ་ནི་གལ་ཆེན་པོ་ག་ཚོད་རེད་རེད་བ། ཕར་ཚུར་ང་ཚོ་ཨ་ནི་གྲོས་བསྡུར་བྱེད་ས་དང་ཅིག་བརྡར་ཤ་བྱེད་ས་ཨ་ནི་འཛིན་གྲོགས་དེ་གལ་ཆེན་པོ་ག་ཚོད་ཡིན་པ་རེད་བ། ཨ་ནི་ཁོ་རང་ཚོ་ནང་གི་ཡོན་ཏན་ནང་ལོགས་ད་སློབ་སྦྱོང་བྱེད་ཡ་ལ་ནང་གི་ཡོན་ཏན་ཨ་ནི་སྙིང་རུས་དགོས་ཀྱི་ཡོད་རེད། བརྩོན་འགྲུས་དགོས་ཀྱི་ཡོད་རེད། ཡིད་ཆེས་དགོས་ཀྱི་ཡོད་རེད། དེ་ཚོ་ཡང་ད་དགོས་མཁོ་ཡིན་པ། འོ་འདི་བྱས་ནས་ད་ད་ལྟ་བྱེད་སྒོ་འདི་ནང་ལོགས་ལ་ཨ་ནི་དགོས་མཁོ་གཅིག་གི་ངོས་འཛིན་བྱས། ཨ་ནི་འདི་ནང་ལོགས་ལ་ད་བྱེད་སྒོ་གཉིས་པ་འདི་ནང་ལོགས་ལ་ཨ་ནི་ཐུན་མོང་གི་དགོས་མཁོ་ག་རེ་འདུག་རེད་བ། ད་མི་སོ་སོ་ལ་དགོས་མཁོ་མི་འདྲ་ཡོང་གི་རེད་དེ། ཐུན་མོང་གི་དགོས་མཁོ་ག་རེ་འདུག་ཐུན་མོང་གི་དགོས་མཁོ་ངོ་འཕྲོད་པ་ཡིན་ན། རེད་བ། ཨ་ནི་སོ་སོ་ལ་དེ་རྩ་ཆེན་པོ་ག་ཚོད་ཡིན་པ་ནང་བཞིན་གཞན་པ་དེ་ལ་དེ་རྩ་ཆེན་པོ་ཡིན་པ་དེ་ཨ་ནི་ཤེས་ཐུབ་ཀྱི་རེད་བ། དེ་ག་རེ་ཟེར་རེད། དཔེར་ན་བརྩེ་བ་འདྲ་པོ་དེ་ཡིན་ན་རང་ལ་བརྩེ་བ་ག་ཚོད་གལ་ཆེན་པོ་ཡིན་པ་ནང་བཞིན་ཅིག་ནི་ཕར་ཕྱོགས་པོ་ལ་བརྩེ་བ་གལ་ཆེན་པོ་ཡིན་པ། དེ་འདྲ་ཡིན་དུས་གཞན་གྱིས་སོ་སོ་ལ་བརྩེ་བ་བྱེད་དུས་དགའ་གི་ཡོད་ན་རང་གིས་གཞན་ལ་ཕར་བརྩེ་བ་བྱེད་དགོས་ཡ་དེ་ཨ་ནི་རག་ཅིག་འཕྲོད་ཡོང་གི་རེད་བ། ཨོ་དེ་འདྲས་བྱས་ནས་ད་ཐུན་མོང་གི་དགོས་མཁོ་འཚོལ་ཡ། རེད་བ། ཨ་ནི་ཐུན་མོང་གི་དགོས་མཁོ་སྒྲུབ་པའི་རྗེས་ལ་འཚོལ་ཚར་བའི་རྗེས་ལ་ཨ་ནི་དགོས་མཁོ་དེ་ཚོ་མ་འགྲུབ་ན་ག་རེ་བྱེད་ཀྱི་འདུག་རེད་བ། དགོས་མཁོ་དེ་འགྲུབ་ན་ག་རེ་བྱེད་ཀྱི་འདུག་ལབ་ནས་འདིའི་ཕར་ཅིག་གི་ཨ་ནི་ང་ཚོ་ཅིག་གྲོས་གླེང་བྱས་ནས་རེད་བ། གྲོས་གླེང་བྱས་ནས་ཨ་ནི་དགོས་མཁོ་མ་འགྲུབ་པའི་སྐབས་སུ་ཨ་ནི་ཅིག་སེམས་ལ་དཀའ་ངལ་ག་འདྲ་འཕྲད་ཀྱི་འདུག་རེད་བ། སེམས་ལ་ཚོར་བ་ག་རེ་ཡོང་གི་འདུག་སེམས་མྱོང་། ད་འདི་ཨ་ནི་དགོས་མཁོ་ཤེས་ཚར་བའི་རྗེས་ལ་ཨ་ནི་དགོས་མཁོ་འགྲུབ་པའི་སྐབས་དང་མ་འགྲུབ་པའི་སྐབས་སུ་ཨ་ནི་སོ་སོ་འཚོ་བ་སྐྱེལ་སྟངས་ལ་གཞིགས་ཏེ་ཨ་ནི་འདི་ཡོང་གི་རེད་བ། ག་རེ་ཟེར་རེད། ད་སེམས་མྱོང་འདི་དང་ཨ་ནི་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་པ་དང་དེ་ཚོ་ཅིག་ངེས་ཐུབ་ཀྱི་རེད་བ། ད་ལྟ་ང་ཚོ་ད་སྤྱོད་འཇུག་གི་ནང་ལོགས་ལ་ཨ་ནི་འདི་ཅིག་གསུང་གི་འདུག་ཨ། མི་འདོད་བྱས་དང་འདོད་པ་ཡི། ཨ་ནི་གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། ད་འདི་ཁོང་ཁྲོ་ལ་ཕར་སྦྱར་ནས་རེད་བ། ང་ཚོ་ཁོང་ཁྲོ་སྐྱེ་ཡས་ཀྱི་རྒྱུ་ངོས་བཟུང་ཡོང་དུས་ཨ་ནི་ག་རེ་ཟེར་རེད། མི་འདོད་བྱས་དང་ད་གཞན་པ་གིས་ཨ་ནི་སོ་སོ་ལ་རང་ལ་མི་འདོད་པ་ཅིག་གཞན་པ་ཅིག་གིས་བྱས་པ་ཡིན་ན་འདི་ཁོང་ཁྲོ་ཟ་ཡ་ཅིག་རེད་བ། ཨ་ནི་འདོད་པ་ཡི་གེགས་བྱས་ལབ་དུས་ཡང་སོ་སོ་དགོས་ཡ་ཅིག་གཞན་པ་ཅིག་གིས་བར་ཆད་བྱས་པ་གེགས་བྱས་པ་ཡིན་ན་ཡང་ཅིག་གི་ཁོང་ཁྲོ་ཟ་ཡ། གང་བྱས་ འདི་འདྲའི་གི་ཐོག་ནས་སོ་སོ་ཡིད་མི་བདེ་བ་རེད་བ། སེམས་པ་མ་སྐྱིད་པ་ཅིག་བཟོས་ཡོང་དུས་ཨ་ནི་སེམས་པ་མ་སྐྱིད་པ་འདི་ལ་བརྟེན་ནས་ཨ་ནི་ཁོང་ཁྲོ་ཟ་ཡ་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ང་ཚོའི་གི་དགོས་མཁོ་ག་རེ་རེད། ཨ་ནི་དགོས་མཁོ་དེ་མ་འགྲུབ་པའི་སྐབས་སུ་ག་རེ་ཡོང་གི་འདུག་རེད་བ། དགོས་མཁོ་དེ་འགྲུབ་པའི་སྐབས་སུ་ག་རེ་ཡོང་གི་འདུག་འོ་འདི་ཚོ་ད་ངོ་སྤྲོད་བྱེད་པའི་སྒོ་ནས་ཨ་ནི་སོ་སོ་སེམས་མྱོང་ལ་འགྱུར་བ་ག་འདྲས་འགྲོ་གི་འདུག་རེད་བ། ཨ་ནི་སེམས་མྱོང་འགྱུར་བ་དེ་བྱུང་ཡོང་དུས་ཨ་ནི་ག་འདྲས་ཅིག་སྟངས་འཛིན་བྱེད་དགོས་རེད། དེ་འདི་ངོ་སྤྲོད་བྱས་ཏེ་ད་ག་རེ་ཟེར་དགོས་རེད། དེ་ང་ཚོ་འཛིན་གྲྭ་རྗེས་མ་དེ་ནང་སླེབས་ཡོང་གི་རེད་བ། བྱས་ཙང་ད་ད་ལྟ་འདིའི་ནང་ལོགས་ལ་བློ་སྐྱེད་ཀྱི་བྱེད་སྒོ་འདི་ཨ་ནི་སྔོན་ལ་རེད་བ། ང་རང་ཚོའི་དགོས་མཁོ་ག་རེ་ག་རེ་རེད་ཤག་འཚོ་བ་ལ་དགོས་མཁོ་ག་རེ་འདུག་སློབ་སྦྱོང་བྱེད་ཡ་ལ་དགོས་མཁོ་ག་རེ་འདུག་ཨ་ནི་སེམས་སྐྱིད་པོ་དང་སེམས་དགའ་པོ་ཡོང་ཡ་ལ་དགོས་མཁོ་ག་རེ་འདུག་དགོས་མཁོ་འདི་ངོས་འཛིན་ཅིག་བྱས། འདིའི་ནང་ལོགས་ཐུན་མོང་གི་དགོས་མཁོ་ག་རེ་རེད་འདུག་འདི་ཡས་ད་ཁོ་བྱེད་སྒོ་གཉིས་པ་འདི་རེད་རེད་བ། བྱེད་སྒོ་གཉིས་པ་འདི་ནང་ལོགས་ཐུན་མོང་གི་ཨ་ནི་དགོས་མཁོ་ངོས་འཛིན་བྱེད་ཡ་རེད་བ། ཨ་ནི་དགོས་མཁོ་འདི་ཚོ་མ་འགྲུབ་པའི་སྐབས་སུ་ཨ་ནི་ག་རེ་འདུག་འགྲུབ་པའི་སྐབས་སུ་ག་རེ་འདུག་འདི་ངོས་འཛིན་བྱས་འདི་ཚོ་ཨ་ནི་ད་འདི་ག་རེ་ཟེར་དགོས་རེད། མྱོང་ཚན་སློབ་ཚན་འདི་ནང་ལ་ཡོད་པའི་ཨ་ནི་བྱེད་སྒོ་ཁག་ཅིག་ཆགས་ཀྱི་ཡོད་རེད། ད་འདི་དང་འབྲེལ་བའི་ཉམས་མྱོང་གི་འདྲི་རྟོག་འདྲ་པོ་འདི་དཔེར་ན་ག་རེ་ཟེར་དགོས་རེད། སོ་སོའི་དགོས་མཁོ་མི་གཞན་པ་ཅིག་གིས་ཧ་གོ་ནས་རིག་ནས་རེད་བ། ཨ་ནི་དེས་ནི་དགོས་མཁོ་དེ་བསྐང་ཡ་ལ་ཨ་ནི་རོགས་པ་བྱས་མྱོང་བ་དེ་འདྲ་ཡོད་པས་ལབ་ནས་སྐད་ཆ་དྲིས་ཡ་རེད་བ། ཨ་ནི་མི་གཞན་གྱིས་ད་སོ་སོའི་དགོས་མཁོ་དེ་ཤེས་ནས་ཨ་ནི་དེ་སྒྲུབ་པར་གྲོགས་བྱེད་པའི་སྐབས་སུ་སོ་སོ་ག་འདྲའི་ཚོར་གྱི་འདུག་ཚོར་བ་ག་རེ་སྐྱེ་གི་འདུག་ཟེར་ཡ་འདྲ་པོ་རེད་བ། ཨ་ནི་ཁྱོད་ཀྱིས་ད་ཁྱེད་རང་གིས་ཡང་མི་གཞན་པའི་དགོས་མཁོ་དེ་ནི་ཤེས་ནས་རོགས་པ་བྱས་པ་དེ་འདྲ་བྱུང་ཡོད་པས། འོ་དེ་འདྲའི་སྐད་ཆ་བཤད་པའི་ཐོག་ནས་ཨ་ནི་སློབ་མ་ཁོ་རང་ཚོ་སོ་སོའི་གི་ཨ་ནི་ཉམས་མྱོང་འདི་ཚོ་ཡང་དྲན་བཅུག་རེད་བ། འདི་གི་ཐོག་ནས་ད་གང་ཅི་ཨ་ནི་འདི་གོ་བ་འདི་མ་གཏོགས་གཏིང་ཟབ་ཏུ་བཏང་ཡ་ཨ་ནི་འདུག་འདི་གནང་གི་ཡོད་རེད། བྱས་ཙང་འདི་ད་ལྟ་ང་ཚོ་ད་སློབ་ཚན་བཞི་པའི་ནང་ལོགས་ལ་མྱོང་ཚན་དང་པོ་དང་གཉིས་པ་གཉིས་ཀྱི་ཨ་ནི་ད་ལྟ་སེམས་མྱོང་ད་ཅིག་ངོ་སྤྲོད་བྱེད་ཡ་དང་ཨ་ནི་སེམས་མྱོང་དང་འབྲེལ་བའི་བྱེད་སྒོ་འདི་འདུག་ཆགས་ཀྱི་ཡོད། ཨ་ནི་ད་དེ་རིང་ག་རེ་ཟེར་དགོས་རེད། ང་ཚོ་མར་འདི་ཁྲིད་ཡ་འདི་ད་སང་ཉིན་དྲུག་པ་ཚེས་4་འདུག་ཆགས་བསྡད་ཡོད་ར། ཆོས་འཁོར་དུས་ཆེན། འདི་དང་སྟབས་བསྟུན་ནས་ད་ནི་ཡང་སེམས་མྱོང་གི་སྐོར་ལ་ངོ་སྤྲོད། ཨ་ནི་སེམས་མྱོང་འདི་ད་སྤྱིར་བཏང་ནུབ་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ཁོ་རང་སེམས་ཁམས་འགྲོ་སྟངས་སེམས་ཁམས་རིག་པའི་ནང་ལོགས་ལ་ཨ་ནི་སེམས་མྱོང་དང་སེམས་མྱོང་དབྱེ་བ་ཕྱེ་ཅིག་གསུང་གི་ཡོད་རེད། དེ་ནི་ང་རང་ཚོ་ནང་ཆོས་ནང་ལོགས་ལ་རེད་བ། ཅིག་གི་ནང་པའི་གི་གཞུང་ནང་ལོགས་ལ་ཨ་ནི་ཅིག་བློ་ལ་ཕར་དབྱེ་བ་ཕྱེ་ཡོང་དུས་སེམས་དང་སེམས་བྱུང་གཉིས་ཕྱེ་ནས་ཨ་ནི་སེམས་བྱུང་ནང་ལོགས་ལ་ཡང་རེད་བ། ཨ་ནི་ཅིག་གི་ཀུན་འགྲོ་ལྔ། ཡུལ་ངོ་ལྔ། ཡུལ་ངོས་ལྔ་རེད་བ། ཨ་ནི་དགེ་བ་11་རེད་བ། དེ་ནས་རྩ་ཉོན་དང་ཉེ་ཉོན་གཞན་འགྱུར་ཟེར་ལ་འདུག་དབྱེ་བ་སེམས་བྱུང་51་གི་དབྱེ་བ་འདུག་ཕྱེ་གནང་ཡོད་རེད། ཨ་ནི་ད་འདི་འདྲའི་གི་ད་སེམས་བྱུང་51་འདིའི་ནང་ལོགས་ལ་ཨ་ནི་དགེ་བའི་སེམས་ཟེར་ནའི་འདྲ། སེམས་མྱོང་ཨ་ནི་ཡག་ག་མང་པོ་ཡོད་རེད་ལ། ཡང་སེམས་མྱོང་ཅིག་ངན་པ་ཟེར་ནའི་འདྲ། གང་ཅི་ང་རང་ཚོ་ལ་ད་སྡུག་བསྔལ་དང་ཅིག་གི་སྡུག་བསྔལ་སྐྱེ་མཁན་གྱི་སེམས་མྱོང་ཡང་མང་པོ་ཡོད་རེད་བ། བྱས་ཙང་ད་འདི་ཚོ་དེ་རིང་ད་རགས་པ་ཅིག་ནས་རྣམ་པ་ཚོ་ལ་ངོ་སྤྲོད་དུ་ཨ་ནི་ཞུ་ཡས་ཀྱི་ཨ་ནི་གོ་སྐབས་བྱུང་བ་དེ་ང་རང་སྐལ་པ་བཟང་པོ་ཡིན། ཨ་ནི་ད་ལྟ་འདི་སངས་རྒྱས་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཨ་ནི་རྗེས་སུ་དྲན་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ད་ལྟ་སེམས་མྱོང་གི་ཨ་ནི་ངོ་སྤྲོད་དུ་ཨ་ནི་ཞུ་ཡ་དུ་རག་ཐུགས་རྗེ་ཆེ་ཞུ། རྣམ་པ་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་སཱི་ཤེས་ཡོན་སློབ་གསོ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་ཆགས་བསྡད་ཡོད་རེད་ར། བཟང་སྤྱོད་ཀྱི་བསླབ་གཞི་ཅིག་ཆགས་བསྡད་ཡོད་རེད་ར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡོང་དུས། ང་ཚོའི་གི་ཉིན་ལྟར་རེ་བཞིན་ར། སོ་སོ་ཉིན་རེ་ཉིན་རེ་གི་འཚོ་བ་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ང་ཚོ་རྟག་པར་སྒྲུབ་བསྡད་ཆགས་ཀྱི་ཡོད་རེད་ར། དཔེར་ན། སོ་སོའི་ཕ་མ་ལ་བརྩེ་བ་བྱེད་ཡ། ཕ་མ་ལ་གུས་ཞབས་བྱེད་ཡ། ཨ་ནི་རྒན་པ་ལ་གུས་ཞབས་བྱེད་ཡ། རྒན་ལགས་ལ་གུས་ཞབས་བྱེད་ཡ་རེད་བ། ཨ་ནི་འདི་ཚོ་ཚང་མ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལག་ལེན་ཆགས་ཀྱི་ཡོད་རེད་བ། ང་རང་ཚོས་ཀྱི་དཔེར་ན་རྒན་ལགས་ལ་གུས་ཞབས་བྱེད་ཡ་དང་ཕ་མ་ལ་བརྩེ་བ་བྱེད་ཡོང་དུས། ཨ་ནི་ཆོས་ཀྱི་རྒྱུ་མཚན་དུ་བྱས་ནས་བརྩེ་བ་བྱེད་ཀྱི་ཡོད་མ་རེད་བ། མང་ཆེ་ཅིག་རེད་བ། མང་ཆེ་ཅིག་ད་དེ་བརྩེ་བ་དེ་སོ་སོའི་དགོས་མཁོ་ཆགས་ཀྱི་ཡོད་རེད། ཕ་མ་བཀའ་དྲིན་ཆེན་པོ་ཡིན་པ་སོ་སོས་ཤེས་ཀྱི་ཡོད་རེད། འདིའི་ཐོག་ནས་བྱེད་ཀྱི་ཡོད་པ་སོང་ཙང་ཁོ་ཆོས་རྒྱུ་མཚན་དུ་བྱས་ནས་བརྩེ་བ་བྱེད་པ་དེ་འདྲས་མ་རེད་བ། རེད་བ། ཨ་ནི་གྲོང་པ་ཁྱིམ་མཚེས་ཅིག་ལ་ཕར་ཕན་ཐོགས་བྱེད་ཡ། སྤུ་གུ་ཆུང་ཆུང་ཅིག་མར་རིལ་བའི་སྐབས་སུ་ང་ཚོས་རོགས་པ་བྱེད་ཡ། དེ་ཚོ་མང་ཆེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཆགས་བསྡད་ཡོད་རེད་བ། ང་ཚོ་འདི་འདྲས་བྱེད་པའི་སྐབས་སུ་ཆོས་ཀྱི་རྒྱུ་མཚན་ཅིག་བསམ་བློ་བཏང་གི་ཡོད་མ་རེད་བ། རེད་བ། ད་སྤྱིར་བཏང་ཡང་འགའ་ཤས་ཁོ་བག་ཆགས་རེད་བ་ཡོད་ཆོག་གི་རེད་བ། སྐྱེ་བ་སྔ་མའི་བག་ཆགས་དེ་འདྲས་ཀྱི་ཡིན་ཆོག་གི་རེད་བ། ཡིན་ན་ཡང་ཁོ་ཆོས་རྒྱུ་མཚན་དུ་བྱས་ནས་མ་འཁྱེར་བ་བྱས་ནས་ང་ཚོས་ཀྱི་བྱེད་དེ་བཟང་སྤྱོད་མང་ཆེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཆགས་ཀྱི་ཡོད་རེད་བ། ད་དོན་ལ་འདི་རེད། ད་འདི་ནས་ཡང་ཁོ་དེ་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལག་ལེན་བསྟར་བའི་རྒྱུ་མཚན་གྱིས་ཡང་ཅིག་གིས་ང་ཚོ་ཆོས་བྱེད་ཀྱི་མེད་ཟེར་ལ་འདི་གསུང་གི་ཡོད་མ་རེད་བ། ཁོ་ནང་ཆོས་ལ་སོ་སོ་དད་པ་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་ནང་ཆོས་ལ་ཡིད་ཆེས་བྱེད་ཡ་དང་རེད་བ། ནང་ཆོས་ནས་གསུངས་བཞག་པའི་རིགས་པ་དེ་ཚོ་འཁྱེར་ནས་ཨ་ནི་སྙིང་རྗེ་གོང་འཕེལ་བཏང་ཡ་དང་ཅིག་བརྩེ་སེམས་གོང་འཕེལ་བཏང་ཡ་ལ་སོགས་པ་འདི་ཚོ་ད་བྱས་ན་ད་རབ་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་ཨ་ནི་ཡང་ག་རེ་ཟེར་རེད། ད་ང་ཚོ་སློབ་མ་རྣམས་ལ་ངོ་སྤྲོད་བྱེད་ཡོང་དུས་ཡང་ཆོས་རྒྱུ་མཚན་རང་བེད་སྤྱོད་བྱེད་མ་དགོས་པ་རེད་བ། ཡང་འདི་ཆོས་རྒྱུ་མཚན་བེད་སྤྱོད་མ་ཆོས་ཀྱི་རྒྱུ་མཚན་ཨ་ནི་འཁྱེར་མ་དགོས་པའི་ཐོག་ནས་ཡང་བཟང་སྤྱོད་ངོ་སྤྲོད་བྱེད་ཡ་དང་སྙིང་རྗེ་གལ་ཆེན་པོ་ཡིན་པའི་ངོ་སྤྲོད་བྱེད་ཡ་དེ་འདྲ་ཡོད་རེད་བ། ད་འདི་ཚོ་ད་ཆོས་ལུགས་ལ་མ་བརྟེན་པའི་ད་བཟང་སྤྱོད་ཀྱི་ལག་ལེན་འདིའི་ཐོག་ནས་ཨ་ནི་ངོ་སྤྲོད་གནང་ཡ་འདུག་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་རིང་འདི་ལ་ཨ་ནི་རྣམ་པ་ཚོ་ལ་སེམས་མྱོང་གི་སྐོར་ལ་ད་ཅིག་ངོ་སྤྲོད་མ་སོང་ན་མདོར་བསྡུས་ཞུ་ཡ་གི་ཨ་ནི་གོ་སྐབས་བྱུང་བ་དེ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ནས་ད་ཡང་བདུན་ཕྲག་རྗེས་མ་དུ་མཇལ་ཆོག་གི་རེད། ལགས་སོ། ཐུགས་རྗེ་གནང་།